འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་418་དེ་གཅིག་ཟེར་ནས་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་418་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ཡང་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་རྒྱལ་ཁབ་ད་ལྟ་ཨི་ཊ་ལི་ཡོད་པ། ཨ་ནི་ད་ལྟ་ཨི་ཊ་ལི་དང་ཨ་ནི་ཡང་རྒྱ་མི་གཉིས་བར་ལ་ཡང་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་དཀའ་ངལ་སོགས་ལ་ཅིག་གང་ལྟར་འཕྲད་ཡས་དེ་རིང་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་ག་ད་ད་ལྟའི་ཆ་ལ་ད་ང་ཚོ་རྒྱ་མི་དང་ད་ལྟ་ཨི་ཊ་ལི་གཉིས་བར་ལ་དེ་འདྲའི་ག་ད་དཀའ་ངལ་སོགས་ལ་ག་རེ་འཕྲད་འགོ་བཙུགས་ཡོད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨི་ཊ་ལི་གཞུང་གི་ངོས་ནས་ཨ་ནི་ཕར་ད་ལྟ་ང་ཚོ་དེ་རྒྱ་མི་ལ་ག་ད་ངོ་རྒོལ་སོགས་ལ་བྱེད་ནང་རེད། ཡང་མིན་ན་ག་ད་ཕར་ད་ལྟ་རྒྱ་མི་ལ་ག་ད་དེ་འདྲའི་དཀའ་ངལ་སོགས་ལ་སྤྲད་ཡས་ཀྱི་དེ་འདྲའི་ག་ད་ད་ཐག་གཅོད་ཀྱི་སོགས་ལ་ད་ལྟའི་ཆ་ལ་ག་ད་བྱེད་ཡས་ཀྱི་འཆར་གཞི་ཞེ་པོ་ཞིག་ག་ད་ཅིག་བཏིང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ད་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ཨི་ཊ་ལི་གཞུང་གི་ངོས་ནས་ཨ་ནི་ཕར་རྒྱ་མི་ལ་ངོ་རྒོལ་ག་རེ་རོགས་བྱེད་ཀྱི་ཡོད་ཟེར་བ། ཨ་ནི་དེ་ངོ་རྒོལ་བྱེད་ཀྱི་རྒྱབ་ལོགས་ལ་ཨ་ནི་ཨི་ཊ་ལི་གི་ངོས་ནས་འཆར་གཞི་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་དམིགས་ཡུལ་བཟོ་འདྲ་ག་རེ་ཅིག་ཟིན་གྱི་ཡོད་རེད་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཏིས་དེར་ད་ང་ཚོ་མི་རྙོག་དྲ་ཅན་ལབ་དགོས་རེད། ཡང་ཏིས་དེ་ག་ད་ལྟ་མི་སྐད་གྲགས་ཅན་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་ཡོད་བ། འོ་ཡང་ད་ལྟ་ཌོ་ནལ་ཁྲོམ་གི་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་རིང་འདི་ལ་དམིགས་སུ་བཀར་བྱས་ཡང་དེ་རིང་གང་ལྟར་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་གི་སྐོར་ལ་དེ་རིང་གི་ད་ཡང་སྐད་ཆ་ཅིག་བཤད་ཀྱི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་དེ་ཡང་ད་ལྟ་མདང་དགོང་རང་ད་ལྟ་ང་ཚོ་སྤྱི་ཟླ་8་པ་གི་ཚེས་1་གི་ཉིན་དེ་ལ་ཨ་ནི་ད་ལྟ་ཡང་ཌོ་ནལ་ཁྲོམ་དང་འབྲེལ་བའི་ཐོག་ནས་གང་ལྟར་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཞེ་པོ་ཞིག་ཐོན་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གནས་ཚུལ་དེ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་རྒྱལ་སྤྱིའི་གི་གསར་ཁང་མང་ཆེ་བ་ནས་གང་ལྟར་ཅིག་ཐོན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཡང་ཐུང་ཐུང་ཞིག་གོ་ཚད་ཆེད་དུ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་ཀྱི་ཡོད། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕི་ཡ་ནང་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཏིག་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེད། ཡང་ཏིག་དེ་རིང་གི་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཡང་གང་ལྟར་ཕི་ཡ་ནང་ལ་ཏིག་ད་ང་ཚོ་དམག་ས་རང་དང་དེ་རིང་འབྲེལ་བའི་ཐོག་ནས་དེ་རིང་གི་ད་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཅིག་ཚིག་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕི་ཡ་ནང་ལ་ད་ང་ཚོ་དམག་ས་རང་དང་འབྲེལ་བའི་ད་གནས་ཚུལ་ག་རེ་སླེབས་ལབ་ན། ཨ་ནི་ད་དེ་གང་ལྟར་ད་ལས་ད་ལྟ་ང་ཚོ་ད་ཟླ་བ་གཉིས་ཙམ་སྔོན་ནས་གང་ལྟར་ད་འགོ་བཙུགས་བྱས་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་གང་ལྟར་ཕར་རྒོལ་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་ཕར་རྒོལ་དེ་ནང་ལ་ད་གང་ལྟར་ཡུཀ་རེན་ལ་ཏིས་གང་ལྟར་རྒྱལ་ཁ་བཟོ་འདྲ་ཆུང་ཆུང་ཐོབ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཏིས་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་གྲོང་གསེབ་བཟོ་འདྲ་ཁ་ཤས་གང་ལྟར་ཚུར་ལེན་ཐུབ་པའི་གནས་ཚུལ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་གང་ལྟར་ས་ཆའི་སྒང་ནས་རྒྱ་ཁྱོན་བལྟས་ན་གང་ལྟར་ཀི་ལོ་མི་ཊར་ཕལ་ཆེར་400་ཙམ་གང་ལྟར་ཚུར་ལེན་ཐུབ་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་གྱི་བཟོ་འདྲ་ད་གང་ལྟར་ཁ་སང་ཐོག་ལ་ཡང་གང་ལྟར་མདང་དགོང་དེ་རིང་ལ་ཞེ་པོ་ཞིག་གང་ལྟར་ཅིག་ཐོན་བསྡད་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་དེ་འདྲས་ཀྱི་གནས་ཚུལ་ཞིག་ཐོན་གྱི་ཡོད་ན་ཡང་དེ་གི་ཤུགས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཞེ་པོ་ཞིག་རྒྱལ་ཁ་ཐོབ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་ཁྱེར་ནས་ཡང་ཕར་ད་ལྟ་དམག་ས་རང་གི་ནང་ལ་ཞེ་པོ་ཞིག་ཁྱད་པར་བཟོ་ཡོད་པའི་དེ་འདྲས་ཡང་ག་ལ་གནས་སྟངས་བཟོ་འདྲ་ཞིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་ཡོང་གི་མི་འདུག་བ། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཕར་ད་ལྟ་ང་ཚོ་དངོས་གནས་ཚུལ་གང་ལྟར་དམག་ས་རང་གི་གནས་སྟངས་ལ་ལྟ་ག་ཅིག་འགྲོ་བ་ཡིན་ན། ཨ་ནི་ད་རུང་ཡིན་ན་གང་ལྟར་ག་ལ་ད་ཕར་ནང་ལ་ད་སྐད་ཆ་རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་རུང་ཡིན་ན་ག་ཕར་ནང་ལ་ཞེ་དྲག་ཅིག་གང་ལྟར་ཁྱད་པར་བཟོ་ཐུབ་མི་འདུག་ལ། རྡོག་རྡོག་བཤད་ན་གང་ལྟར་ཟླ་བ་གཉིས་ཀྱི་ནང་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་བྱེད་ཐུབ་མི་འདུག་ལ་རེད་བ། ཨ་ནི་ད་བྱེད་དེ་བྱེད་མ་ཐུབ་ཡོད། ད་དེ་འགྲེལ་བཤད་དེ་ག་འདྲ་བྱེད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་གི་ངོས་ནས་གང་ལྟར་ད་གང་ལྟར་ར་ཤི་ཡ་ལ་ཕར་གང་ལྟར་ཕར་རྒོལ་དེ་ཕར་རྒོལ་ཤུགས་ཆེ་དེ་འགོ་མ་བཙུགས་ཀྱི་སྔོན་ལ་ད་ལྟ་ར་ཤི་ཡའི་དམག་མི་ཁྱེར་ནས་གང་ལྟར་ཡུཀ་རེན་གྱི་ས་ཆ་ཅིག་གང་ལྟར་ཟིན་བསྡད་རོ། ད་ས་ཆ་ཅིག་ཟ་བཞག་རོ་བ། ཨ་ནི་དེ་དཔེར་ན་ས་ཆ་གི་ང་ཚོ་རྒྱ་ཁྱོན་དང་ཕལ་ཆེར་ད་ལྟ་ང་ཚོ་ཡུཀ་རེན་ཁོ་རང་གི་ས་ཆ་རྒྱ་ཁྱོན་ཚང་མ་ནས་གང་ལྟར་18%་19་ཅིག་ཨ་ནི་ར་ཤི་ཡའི་དམག་མི་ལག་པ་ལ་གང་ལྟར་ཡོད་པའི་དེ་འདྲའི་གང་ལྟར་ད་འགྲེལ་བཤད་བརྒྱབ་བསྡད་རོ་བ། འོ་དེ་འདྲ་ཡི་ད་གང་ལྟར་18%་19་དེ་ནི་ད་རུང་ཡང་ཡུཀ་རེན་ངོས་ནས་ཞེ་དྲག་ཅིག་ཚུར་ལེན་ཐུབ་མི་འདུག་ལ། དེ་ད་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆར་ད་རུང་ཡང་གང་ལྟར་དེའི་ས་ཆ་མང་ཆེ་བ་ཞིག་གང་ལྟར་ད་ད་རུང་ཡང་གང་ལྟར་ར་ཤི་ཡའི་དམག་མི་ལག་པ་ཟིན་བསྡད་པའི་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་ཚོའི་ཤུགས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཡིན་ནའང་མ་ནས་གང་ལྟར་ད་ལས་ད་ལྟ་ ཕར་རྒོལ་དེ་ནང་ལ་ཡིན་ནའང་རེད། ཡང་ད་ལེ་ད་རེས་ཕར་རྒོལ་དེ་འགོ་བཙུགས་བྱས་གང་ལྟར་ཟླ་བ་2་ཀྱི་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཞེ་པོ་ཅིག་གང་ལྟར་བྱེད་ཐུབ་པའི་དེ་འདྲའི་གི་ད་གནས་སྟངས་ཤིག་མི་འདུག་རོ། ད་སྤྱིར་བཏང་རྒྱལ་ཁ་སུ་ལ་ཐེབས་ཡ་དེ་ན་རྒྱལ་ཁ་ཐོབ་ཡ་དེ་ཡ་བེ་དེ་ཚོ་ལ་གཞིགས་བྱས་ཞེ་པོ་དེ་འདྲ་ཡང་བེ་གས་ད་དེ་རེད་འགྱུར་བ་སུ་ལ་གས་བཏང་མི་འདུག་རོ། ད་དོ་དོ་ཤེས་བ་ན་གང་ལྟར་ད་ལྟའི་ཆར་ད་རུང་ན་གང་ལྟར་ཕི་ན་ལ། གནས་སྟངས་ཀྱི་སོར་ད་ལྟ་ཁ་སང་ཉི་མ་འདྲ་བོ་རང་བསྡད། ད་དུང་ཆ་ན་ད་རུང་ཡང་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ས་ཆ་མང་ཆེ་བ་ཟིན་བསྡད་རེད་བ། ཨ་ནི་ཟིན་བསྡད་པ་ཚང་མ་ད་རུང་ཡང་གང་ལྟར་ད་གང་ལྟར་ཕེ་ན་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞིག་བཀག་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་སོགས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་ད་དེ་འདྲའི་གི་ད་གང་ལྟར་གནས་སྟངས་སོགས་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་དེ་གི་གནས་སྟངས་དེ་ཚོ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་གང་ལྟར་དེ་གང་ལྟར་ད་ཐབས་ཇུས་ཀྱི་སོགས་གང་ལྟར་འགྱུར་བ་བཏང་ཡ་དེ་འདྲའི་གང་ལྟར་འགོ་ཅིག་བཙུགས་ཡོད་རེད་བ། ད་སྤྱིར་བཏང་ད་ཁ་སང་དང་ངས་བརྙན་ཐུང་མང་པོ་ནས་བཤད་ཡིན་པ། ག་རེ་བཤད་ལབ་ན་ཨ་ནི་ཡུཀ་རེན་གྱི་ནས་དེ་གང་ལྟར་ཐབས་ཇུས་ཀྱི་སོགས་ལ་འགྱུར་བ་བཏང་ཡ་དེ་འདྲའི་གི་ཅིག་ཐབས་ཤེས་བྱེད་ཀྱི་འདུག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་གང་ལྟར་མདང་དགོང་དེ་རིང་གི་ནང་ལ་ད་ཡུཀ་རེན་གྱི་ནས་དེ་འདྲའི་གང་ལྟར་ཐབས་ཇུས་ཀྱི་གང་ལྟར་འགྱུར་བ་བཏང་ཡ་རྒྱ་ཆེ་རྒྱ་གང་ལྟར་ཅིག་བྱེད་བསྡད་འདུག་བ། ད་དེ་ཡང་ད་ང་ཚོ་ཐབས་ཇུས་འགྱུར་བ་བཏང་ཡ་ད་དང་པོ་དེ་ལ་ད་ང་ཚོ་ཁོ་ཚོ་དམག་ས་གི་ནང་ལ་ད་དེ་རིང་གི་ཐབས་ཇུས་ཡིན་ན་རེད། ཡང་ན་དེ་རིང་གི་དམག་ཇུས་ཅིག་ཁོ་ཚོ་གི་འགྱུར་བ་བཏང་གི་རེད་བ། ཨ་ནི་དེ་མཉམ་ད་ལྟའི་ཆར་ད་དམག་ས་ཙམ་མ་ཡིན་པ་ཡང་ཕྱོགས་གཞན་པ་ཞིག་ནས་ད་ཡུཀ་རེན་གྱི་ནས་ག་རེ་འགྱུར་བ་བཏང་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མ་ནས་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རིང་གི་ས་ཆ་གལ་ཆེ་བོ་དེ་ཚོ་ལ་ཡང་དེ་རིང་བྱས་དེ་རིང་གཏོར་སྐྱོན་བཏང་ཡ་ཞིག་ད་ལྟའི་ཆར་འགོ་བཙུགས་ཡོད་རེད་བ། ཨ་ནི་དེ་འགོ་བཙུགས་པ་ཙམ་མ་ཟད་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་རྦད་དེ་སྡིགས་ར་དང་ཉེན་བརྡ་སྤྲད་བྱས་ད་རྦད་དེ་དམག་དེ་ང་ཚོ་ཡུཀ་རེན་ཙམ་མ་ཡིན་པ་ད་ཁྱེད་ཚོ་ར་ཤི་ཡའི་ས་ཁུལ་ནང་སླེབས་རེད་ཟེར་ན་ནི་དེ་འདྲས་ཀྱི་གང་ལྟར་སྐད་ཆ་དེ་ཞེད་སྣང་ཚ་པོ་དེ་ལབ་ཀྱི་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་གང་ལྟར་ཕྱོགས་ཡོངས་ནས་ཐབས་ཇུས་གསར་བ་ཡང་མ་འཆར་གཞི་གསར་བ་ཞིག་བཏིང་དགོས་དེ་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། ཨ་ནི་དེ་གི་ཐབས་ཇུས་གསར་བ་དང་འཆར་གཞི་གསར་བ་བཏིང་གི་ད་གནད་འགག་གཙོ་བོ་དེ་ག་འདུག་ལབ་ན། ཨ་ནི་དེ་ད་ལྟ་རང་ངེད་ལ་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་གང་ལྟར་ཕེ་དམག་ས་གི་ནང་ལ་ཡུཀ་རེན་གྱི་དམག་མི་ནས་ལམ་སང་ཁྱད་པར་ཅིག་གས་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་གང་ལྟར་ཡུཀ་རེན་གྱི་དམག་མི་གི་རེ་བ་རྒྱག་པ་ཡང་མ་ནས་ཁོ་རང་ཚོ་འཆར་གཞི་བཏིང་བ་ནང་ལྟར་གྱི་དེ་འདྲ་ཞིག་གང་ལྟར་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་མ་ཐུབ་ལ་བརྟེན་བྱས་ད་ལྟའི་ཆ་ཁོང་ཚོ་ངོས་ནས་ད་ལམ་པ་གཞན་མ་ཞིག་བཙལ་ཡོང་གི་རྡོག་རྡོག་ཤོད་ན་ད། གང་ལྟར་རྒྱལ་ཁ་ཞིག་དང་དེ་འདྲ་གི་ལེགས་གྲུབ་ཅིག་ལམ་སང་ཡོང་གི་ད་ཡོང་གི་མེད་པ་ད་རུང་ཡང་དེ་ལ་རྦད་དེ་འཐམ་བསྡད་པ་ན་ཨ་ནི་དེ་ཁྱད་པར་བཟོ་ཐུབ་མ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་ནས་དེ་འདྲ་གི་ཐབས་ཇུས་ཀྱི་སོར་ཡང་མར་དམག་ཇུས་ཀྱི་སོར་ད་གསར་བ་སོར་གང་ལྟར་བཏིང་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་ཡང་དེ་འདྲ་གི་ད་གནས་སྟངས་སོར་ཡང་དེ་འདྲ་གི་གནས་ཚུལ་སོར་ཡོང་ཡས་ཅིག་ཆགས་བསྡད་འདུག་བ། དེ་ཅག་ནི་ཡང་དེ་ཡིན་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་ད་མདང་དགོང་རང་ཆགས་འདུག་རེད། ད་མདང་དགོང་དེ་ད་སྤྱི་ཟླ་8་པ་གི་ཚེས་1་ཉིན་དེ་ལ་ཨ་ནི་ཡང་ཡུཀ་རེན་གྱི་ནས་འགོ་ནས་ཨ་ནི་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་དེ་འདྲ་གི་གཏོར་སྐྱོན་བཟོ་བ་ཞིག་གང་ལྟར་ཅིག་བཏང་སོང་ང་། ཨ་ནི་ད་སྤྱིར་བཏང་དེ་གཏོར་སྐྱོན་བཏང་ཡ་ནང་ལ་ཕེ་ནང་ལ་ཞེད་སྣང་ཚ་པོ་ཞེ་པོ་གཏོར་སྐྱོན་བཏང་ཡ་སོགས་དེ་ཡང་ཕེ་ནང་ལ་ཞེ་པོ་ད་རྦད་དེ་དེ་འདྲའི་དཀའ་ངལ་བཟོ་བ་ཅིག་གས་སྤྲད་ཀྱི་ཡོད་མ་རེད་དེ། ཡིན་ནའང་དེ་གི་གཏོར་སྐྱོན་དེ་གི་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡའི་དཔོན་རིགས་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་མི་མང་གི་སེམས་ཁམས་ལ་ད་དེ་གི་ཁྱད་པར་ཞེ་པོ་བཟོ་དེ་གི་ཤུགས་རྐྱེན་ཞེ་པོ་སྤྲད་ཡོད། ད་དུང་བཤད་ན་ང་ཚོ་དཔོན་རིགས་ཀྱི་སེམས་ཁམས་ལ་ག་རེ་ཁྱད་པར་སྤྲད་ཟེར་ན་ཨ་ནི་ཏིག་ཙི་རྦད་དེ་ད་ཁ་ལོ་ངོ་ཚ་བོ་བཟོ་འདྲ་ཆགས་ཀ་ད་ག་ད་ཏིག་ཙི་ད་དམའ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ར་ཤི་ཡའི་དཔོན་རིགས་ད་པུ་ཏིན་འགོ་བཙུགས་བྱས་ད་བདེ་སྲུང་བཀའ་བློན་དེ་ཚང་མ་དེ་བདེ་སྲུང་བཀའ་བློན་ཚང་མ་དེ་འདྲ་གི་ཁོ་དམའ་བོ་སོང་དེ་འདྲ་ཅིག་ཡོང་བསྡད་རེད་བ། ཨ་ནི་ད་ང་ཚོ་འོག་ལ་དེ་འདྲ་ར་ཤི་ཡའི་མི་མང་གི་སེམས་ཁམས་ལ་ད་ག་རེ་དཀའ་ངལ་འཕྲད་ལབ་ན་ད་ཞེད་སྣང་སླེབས་འགོ་ཚུགས་པའི་ཞེད་སྣང་སླེབས་ག་རེ་འགོ་ཚུགས་ལབ་ན། འོ་ད་ད་ལྟའི་ཆ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ཡུཀ་རེན་ཙམ་རེད་མི་འདུག་ད་ང་ཚོ་ཡི་ས་ཆ་ལ་སླེབས་བྱས་ད་ང་ཚོ་ཡང་ག་ད་ཏིག་ཙི་ད་གང་ལྟར་དཀའ་ངལ་ནང་ལ་ཚུད་ཤག་ལབ་མཁན་དེ་འདྲའི་གང་ལྟར་ད་ཕེ་ཚོར་བ་དེ་གང་ལྟར་རང་བཞིན་སླེབས་ཀྱི་དཔེར་ན་སླེབས་ཀྱི་ཡོད་རེད་མི་འདུག་ད་ཁ་སང་དུ་ད་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་ཚར་རྗེས་ལ་ཨ་ནི་དེའི་ནང་དེ་ཉིད་ཀྱི་མི་མང་མང་པོ་གི་བསམ་ཚུལ་ག་རེ་བཤད་འདུག་ད་ཁོང་ཚོ་དེའི་ནང་བསྡད་ཀྱི་མེད་ལ་ཁོང་ཚོ་ད་གང་མགྱོགས་མགྱོགས་དེ་ནས་འགྲོ་གི་ཡིན་ལ་བ། འོ་དེ་ཚོ་ཤུགས་ལ་ད་ཁོང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་རུང་མུ་མཐུད་དེ་ལ་གཏོར་སྐྱོན་བཏང་ཡ་ཡིན་ཁོ་ཉེན་ཁ་ཡོད་ཧ་གོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་མི་མང་ཡང་ད་དེ་ལ་བསྡད་ཀྱི་མེད་ཟེར་དེ་རིགས་ཀྱི་བསམ་ཚུལ་སླེབས་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡ་དེ་གང་ལྟར་ཕེ་གཏོར་སྐྱོན་ཞེ་དྲག་བཏང་ཐུབ་ཀྱི་མེད་ན་གང་ལྟར་སེམས་ཁམས་ལ་ཞེ་པོ་གང་ལྟར་ཕེ་ད་ཁྱད་པར་ཅིག་གང་ལྟར་བཟོ་ཡོད་རེད་བ། ཨ་ནི་ད་དེ་ཟེར་བ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་ལ་ཁས་ལེན་ལོག་པའི་བཟོ་འདྲ་ཡིན་ན་ཡང་དེ་ལ་གང་ལྟར་དགྲ་ཤ་སློག་པའི་ཆེད་དུ་ཨ་ནི་ཡང་ད་ད་འགོ་ནས་ད་ད་མདང་དགོང་ད་ད་ང་ཚོ་མཚན་དཀྱིལ་མ་ལ་ཡིན་ན་རེད། ཡང་མིན་ད་དེ་རིང་ད་དེ་རིང་གི་ཞོགས་པ་ཚོ་ནང་ལ་ཨ་ནི་ཡང་ད་ད་ར་ཤི་ཡའི་རྒྱལ་ས་ཀིབ་ཁ་ས་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཡང་ད་ད་ར་ཤི་ཡའི་ངོས་ནས་གཏོར་སྐྱོན་ག་ལ་གང་འཚམ་ཞིག་བཏང་ཡ་དེ་འདྲ་གི་ཐབས་ཤེས་བཟོ་འདྲ་ཅིག་བྱས་ཤག་རེད་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་ཡ་ནང་ད་ར་ཤི་ཡའི་ངོས་ནས་ད་དེ་རིང་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཌོ་རོན་ཡང་ང་ཚོ་བོད་སྐད་ནས་བཤད་མི་མེད་གནམ་གྲུ་ལབ་རེད་བ། འོ་དེ་འདྲ་བེད་སྤྱོད་བྱས་རྗེས་ཨ་ནི་ཡང་ཕེ་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་ར་གང་ལྟར་བཏང་ཡའི་ཐབས་ཤེས་ཅིག་བྱས་ཤག་རེད་བ། ད་ཡིན་ན་དེ་གཏོར་སྐྱོན་བཏང་ཡ་ནང་ལ་ཞེ་པོ་ཞིག་གཏོར་ཐུབ་ཡོད་དེ་འདྲ་གི་གནས་ཚུལ་གང་ཡང་མི་འདུག་རེད་བ། ཨ་ནི་དེ་འདྲ་ཡོང་བ་ཡི་ཚབ་ལ་གང་ལྟར་ད་ཡུཀ་རེན་གྱིས་ནས་གང་ལྟར་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་བཏང་རྒྱུ་ཡི་གང་ལྟར་མི་མེད་གནམ་གྲུ་མང་ཆེ་བ་དེ་གང་ལྟར་བར་སྣང་ལ་གཏོར་བ་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཡུཀ་རེན་གྱིས་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ད་གང་ལྟར་ད་ང་ཚོ་ཨིན་ཇི་སྐད་དེ་མ་སོང་ན་tit for tat ལབ་པ། tit for tat ལབ་ན་ཨ་ནི་ཁྱེད་རང་ང་རང་གི་ཚུར་ག་རེ་བྱས་པ་ད་ངས་ད་ག་རང་ཕར་བྱེད་ཀྱི་ཡིན་ལབ་ནས་དེ་འདྲ་གཅིག་པ་གཅིག་རྐྱང་བྱས་རེད། གང་ལྟར་ཡུཀ་རེན་གྱི་རྒྱལ་ས་ ཡུཀ་རེན་གྱིས་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་ཡ་ན་ད་ལྟ་ར་ཤི་ཡས་ནི་ཚུར་ད་ག་རང་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་ཞིག་བཏང་ཡ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡས་ནི་དེར་ཡུཀ་རེན་གྱི་རྒྱལ་ས་ཀིབ་ཙམ་མ་ཡིན་པ་ཨ་ནི་ཡང་སྒོ་ནས་ད་ལྟ་ང་ཚོ་ཁ་སང་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་དེར་གྲུ་ཁ་གལ་ཆེ་ད་ལྟ་ཨོ་ཏི་ས་ལབ་རེད། དེར་ཨོ་ཏི་ས་དེར་གྱི་གྲུ་ཁ་ཡོད་ཨ། འོ་དེ་ལ་ཡང་དེ་རིང་ད་སྒོ་ནས་དེར་ད་ལྟ་དེ་ར་ཤི་ཡས་ནི་གཏོར་སྐྱོན་བཟོ་འདྲ་ཅིག་བཏང་ཤག་པ། ཨ་ནི་དེ་གི་ད་གཏོར་སྐྱོན་བཏང་ཡ་དང་ད་བཏང་ས་དེ་ཡང་ད་ལྟ་ང་ཚོ་གྲུ་ཁ་ཙམ་མ་ཡིན་པ་ཨ་ནི་དེ་གྲུ་ཁ་དེ་ཚོ་འགྲམ་དེ་ཚོ་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ད་འབྲུ་རིགས་ཉར་ས་གི་དེར་མཛོད་ཁང་གལ་ཆེ་བོ་དེར་གྱི་ཐོག་བརྩེགས་ཁང་ཆེན་འདྲ་བོ་ཅིག་ལ་ཡང་དེ་ར་ཤི་ཡས་ནི་གང་ལྟར་གཏོར་སྐྱོན་བཟོ་འདྲ་ཅིག་བཏང་ཡ་ཅིག་གང་ལྟར་ཅིག་གཏོར་སྐྱོན་བཟོ་འདྲ་ཅིག་བཏང་ཤག་པ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་ནང་ལ་གང་ལྟར་ཁོ་གཉིས་གཉིས་ཆ་ལ་དེ་འདྲ་གི་རྒྱལ་ཁ་ཟེར་བ་ཡིན་ན་རེད། ཡང་དེ་འདྲ་གང་ལྟར་ད་ཅིག་ཕེ་ཁོ་རང་བསམ་པ་ནང་ལྟར་ཅིག་གང་ལྟར་ཡོང་གི་མེད་པ་ན་ཡང་ཕྱོགས་གཞན་པ་ཅིག་ནི་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཀྱིས་ནི་ད་དེ་འདྲ་བྱེད་འགོ་བཙུགས་ཡ་རྡོག་རྡོག་ཤོད་ན་གང་ལྟར་ཕན་ཚུན་བར་གྱི་དེ་རིགས་ཀྱི་ཐོག་བརྩེགས་ཁང་ཆེན་དེ་ཚོ་ནང་ལ་ཡིན་ནའང་རེད། ཡང་མ་ན་རྒྱལ་ས་ཡང་མ་ན་དེ་འདྲ་ཡོད་ད་ང་ཚོ་གྲུ་ཁ་ཟེར་དང་སྤྱི་བཏང་ད་ང་ཚོ་ས་ཁུལ་གལ་ཆེ་ས་ཆ་གལ་ཆེ་ཚོ་ལ་ཡང་གཏོར་སྐྱོན་དང་དེ་འདྲའི་ག་ད་གནས་སྟངས་ཟེར་བ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡང་ད་གང་ལྟར་དེའི་ཁ་ཕྱོགས་དེ་གང་ལྟར་ཁྱད་ཚ་བོ་འགྲོ་ལ་འགྲོ་ཡ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ཡང་དེ་མཉམ་དུ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ག་རེ་ཐོན་འདུག་ལབ་ན། ཨ་ནི་ད་ཡང་དེ་དེ་རིང་ད་ཕལ་ཆེར་ད་མདང་དགོང་ཡིན་ས་རེད་བ། ཨ་ནི་ཡང་མདང་དགོང་ཐོ་ར་ད་ང་ཚོ་ག་རེ་ཟེར་ན་དེ་བེ་ལ་རུ་དང་ད་པོ་ལན་གྱི་ས་མཚམས་དེ་ནང་ཡང་དེའི་གང་ལྟར་དཀའ་ངལ་ཞིག་འཕྲད་ཅིག་འགོ་ཅིག་བཙུགས་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་བེ་ལ་རུ་དང་ད་ལྟ་པོ་ལན་གྱི་ས་མཚམས་ནང་དཀའ་ངལ་འཕྲད་ད་ཁ་སང་ཐོ་ར་འགོ་བཙུགས་ཚར། ད་དེ་ག་རེ་འགོ་བཙུགས་ལབ་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དེ་གི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་དེ་ད་ལྟ་ང་ཚོ་ད་བེ་ལ་རུ་ནང་ལ་གང་ལྟར་དེ་འདྲ་གི་སྐྱབས་བཅོལ་སོགས་ལ་འགྲོ་ཡ་རེད་བ། ཨ་ནི་སྐྱབས་བཅོལ་འགྲོ་བ་ཙམ་མ་ཟད་ཨ་ནི་ད་ལྟ་ཝེག་ནེར་གྱི་དམག་མི་ཁྱེར་ནས་དེ་འདྲ་ད་བེ་ལ་རུ་གི་ཏིག་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་དེ་ལ་སྒོ་ནས་དེ་རིགས་སྦྱོང་བརྡར་སྤྲད་ཀྱི་འདུག་ལབ་ནས་དེ་རིགས་ཀྱི་གནས་ཚུལ་ཐོན་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ཨ་ནི་དེ་གི་སྦྱོང་བརྡར་སྤྲད་ས་དེ་ཡང་རྦད་དེ་ད་ང་ཚོ་པོ་ལན་དང་བེ་ལ་རུ་གི་ས་མཚམས་དང་དཔེ་ཉེ་བོ་ཞེ་བོ་ཞིག་ག་འདྲ་སྤྲད་ཡོད་ཟེར་བ། ཨ་ནི་དེ་དཔེ་ས་མཚམས་དང་སྦྱོང་བརྡར་སྤྲད་པ་ཙམ་མ་ཟད་ཨ་ནི་ད་དེང་སང་ཉེ་ཆར་ད་ང་ཚོ་པོ་ལན་གྱི་སྲིད་འཛིན་དེ་ད་ཨན་ཌྲུ་ཌུ་ཌ་ལབ་མཁན་གྱི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ང་ཚོ་དེ་ཁ་སང་ད་དེ་ཝེག་ནེར་གྱི་གང་ལྟར་དམག་མི་རྦད་དེ་100་ཙམ་ཞིག་ད་ལྟ་ང་ཚོ་པོ་ལན་དང་ད་ལྟ་བེ་ལ་རུ་ཨ་ནི་ལི་ཐུ་ནེ་རུ་བ་འོ་ཁོང་ཚོ་གང་ལྟར་དཀྱིལ་མ་ལ་ཡོད་རྒྱུ་དེ་རེད་ས་མཚམས་ད་ལྟ་སི་ཝ་ཁ་ད་དེ་ད་མིང་འཁྲབ་ཤེས་སོང་བ། འོ་དེའི་ས་མཚམས་ནས་གང་ལྟར་འཛུལ་བའི་གང་ལྟར་དེ་རིགས་ཀྱི་ཐབས་ཤེས་རོ་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ད་གང་ལྟར་ཕེ་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཕར་བྱེད་དེ་རེད་བ། ཨ་ནི་དེ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་པོ་ལན་གྱི་ངོས་ནས་འགོ་ནས་གང་ལྟར་ད་བེ་ལ་རུ་དང་ཨ་ནི་པོ་ལན་གྱི་ས་མཚམས་དེ་ཚོ་ན་གང་ལྟར་དམག་མི་མང་རུ་བཏང་དེ་འདྲའི་གི་གནས་སྟངས་ཅིག་གང་ལྟར་ཁ་སང་དུ་བ་ཡང་བྱུང་ཡོད་རེད་བ། ཨ་ནི་དེ་བྱུང་བ་ནང་ལྟར་གྱི་ཨ་ནི་ཡང་ཕལ་ཆེར་ད་ལྟ་ཕལ་ཆེར་མདང་དགོང་ཡིན་ད་གང་ལྟར་དེ་རིང་དུ་གང་ལྟར་ཡང་ད་ལྟ་ང་ཚོ་བེ་ལ་རུ་གི་དེ་རེད་ད་ང་ཚོ་དམག་གི་གནམ་གྲུ་ཡང་མ་ན་ང་ཚོ་ཨིན་ཇི་སྐད་ནང་མ་སོང་ཅོབ་ཊར་ཧེ་ལི་ཀོབ་ཊར་ལབ་རེད་བ། འོ་དེ་འདྲ་གཉིས་ཟེར་ཅིག་ཨ་ནི་པོ་ལན་གྱི་ད་ལྟ་ང་ཚོ་བར་སྣང་གི་ས་མཚམས་ནང་འཕུར་ཡོང་གི་འདུག་རྡོག་རྡོག་བྱས་ན་པོ་ལན་གྱི་དེ་རེད་བར་སྣང་གི་ས་མཚམས་ཅིག་རེད་བ། འོ་དེ་དང་བརྒལ་བྱས་ཨ་ནི་འཕུར་ཡོང་གི་འདུག་ལབ་རེད་བ། ཨ་ནི་དེ་འཕུར་ཡས་དེ་ཡང་གང་ལྟར་ཁོ་ཚོ་གི་ངོས་ནས་རྦད་དེ་དམའ་བོ་ཞེ་པོ་འཕུར་ཡོང་གི་འདུག་ལབ་བ། ཨ་ནི་དེ་དམའ་བོ་འཕུར་གྱི་གནད་འགག་དེ་ག་འདུག་ལབ་ན་ཨ་ནི་གལ་སྲིད་ད་དེ་གི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་བེ་ལ་རུ་གི་གནམ་གྲུ་དེ་ཡང་མཐོ་བོ་ཞེ་པོ་འཕུར་ནས་འོང་ན་ཨ་ནི་དེ་གི་ཤུགས་ལ་ད་ང་ཚོ་པོ་ལན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཡང་བར་སྣང་ལ་དེ་རིགས་ང་ཚོ་ལྟ་ཞིབ་བྱེད་མཁན་གྱི་དེ་རིགས་ད་ང་ཚོ་ཁ་ལ་འཕྲུལ་ཆས་ཡོད་རེད་བ། འོ་ཁོ་ཚོ་གི་ཟིན་པའི་ཉེན་ཁ་ཡོད་རེད་བ། ཨ་ནི་ཟིན་པ་ཙམ་མ་ཟད་ཡང་གཏོར་ཡས་དེ་རིགས་ཉེན་ཁ་ཡོད་རེད་བ། འོ་དེ་འདྲ་དེ་གང་ལྟར་ད་ཟིན་མ་ཐུབ་པའི་ཆེད་དུ་ཨ་ནི་ད་དེ་གང་ལྟར་ད་རྦད་དེ་དམའ་བོ་ཞེ་པོ་ཅིག་གང་ལྟར་འཕུར་བྱས་ཨ་ནི་པོ་ལན་གྱི་ས་མཚམས་ནང་ལ་འཛུལ་ཡོང་གི་འདུག་ལབ་ནས་དེ་འདྲ་གི་གནས་ཚུལ་ཅིག་ད་ཡང་ད་ད་ལྟའི་ཆར་ཐོན་ཡོང་གི་རེད་བ། ཨ་ནི་ད་དེ་གང་ལྟར་ད་དེ་ག་རེ་ཟེར་ཐོན་པ་ཙམ་མ་ཟད་ཨ་ནི་པོ་ལན་གྱི་ངོས་ནས་ཕར་ཐད་ཀར་དེ་འདྲ་གི་ད་བེ་ལ་རུ་ལ་དེ་འདྲ་གི་སྐྱོན་བརྗོད་བཟོ་བ་ཞེ་པོ་ཅིག་གང་ལྟར་བྱེད་ཀྱི་འདུག་བ། ད་ཡིན་ན་གང་ལྟར་ད་ཁ་སང་ཚོ་དེ་པོ་ལན་གྱི་ནས་དེ་འདྲ་གི་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད་ན་ད་ལྟ་ཡང་བེ་ལ་རུ་གི་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་གི་ཤུགས་ལ་བེ་ལ་རུ་གི་ངོས་ནས་ཡང་དེ་ལས་ལྡོག་སྟེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་པོ་ལན་གྱི་ངོས་ནས་ལབ་ཡ་ད་ལྟ་བེ་ལ་རུ་གི་གནམ་གྲུ་ད་པོ་ལན་གྱི་ས་མཚམས་ནང་འཛུལ་ཡོད་ན་དེ་རྦད་རྫུན་མ་རེད་ཟེར་བ། ཨ་ནི་དེ་རྫུན་མ་ཡིན་པ་ཙམ་མ་ཟད་དེ་ད་ག་སེ་པོ་ལན་གྱི་ངོས་ནས་ག་ལབ་ད་ཁོ་རང་ཚོ་དེ་འདྲ་གི་རྒྱུ་མཚན་བཟོ་འདྲ་སྤྲད་ཡས་ཀྱི་ཆེད་དུ་ཟེར་རེད། ད་རྒྱུ་མཚན་ག་རེ་སྤྲད་རྒྱུ་མཚན་དེ་ག་རེ་ཆེད་དུ་སྤྲད་ཀྱི་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་པོ་ལན་གྱི་ངོས་ནས་ད་བེ་ལ་རུ་དང་ཨ་ནི་པོ་ལན་གྱི་ས་མཚམས་ནང་ལ་གང་ལྟར་དམག་མི་ཞེ་པོ་ཅིག་གང་ལྟར་ཅིག་དབོར་གྱི་རེད་བ། འོ་དེ་དབོར་བ་ལ་གང་ལྟར་རྒྱུ་མཚན་སྤྲད་ཡས་ཆེད་དུ་ཨ་ནི་ཁོང་ཚོ་གིས་ད་རྒྱུ་མཚན་རྫུན་མ་བཟོས་ཡོད་ཟེར་བ། འོ་དེ་འདྲས་གང་ལྟར་ད་ལྟའི་ཆ་ལ་ཡང་བེ་ལ་རུ་གི་ད་ལྟ་ཚུར་པོ་ལན་ལ་གང་ལྟར་སྐྱོན་བརྗོད་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟའི་ཆ་ལ་ད་པོ་ལན་དང་ཨ་ནི་བེ་ལ་རུ་གི་དཀའ་ངལ་དེ་ཡང་གང་ལྟར་ད་ད་ལྟའི་ཆ་ལ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དང་སྤྱིར་བཏང་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་དེ་འདྲ་པོ་ལན་ནང་ལ་ཡོད་རྒྱུ་དེ་རེད། ད་བེ་ལ་རུ་ནང་ལ་ཡོད་རྒྱུ་གང་ལྟར་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་གང་ལྟར་ཝེག་ནེར་གྱི་ངོས་ནས་གང་ལྟར་པོ་ལན་ལ་དེ་འདྲ་གི་བཙན་འཛུལ་བཟོ་འདྲ་བྱེད་ཡས་ཡིན་ན་ཡང་མིན་ན་གང་ལྟར་པོ་ལན་ལ་གང་ལྟར་བརྙས་བཟོ་འདྲ་བཙག་ཡས་དེ་འདྲ་གི་ཉེན་ཁ་བཟོ་འདྲ་འདུག་ལབ་ཡས་དེ་རིང་གི་སྐད་ཆ་བཤད་ཡས་སྐབས་སུ་དེ་རིང་བརྙན་ཐུང་བཟོ་མཁན་ཁ་ཤས་སྐད་ཆ་ག་ལབ་འདུག་ལབ་ན་དེ་འདྲ་ཡོང་སྲིད་ཀྱི་མ་རེད། ཨ་ནི་པོ་ལན་འདི་རྦད་དེ་ནེ་ཊོ་གི་ཚོགས་མི་རེད། འདི་འདྲ་རྦད་དེ་ག་རེ་ཟེར་ང་ཚོ་འདི་ར་ཤི་ཡ་དང་བེ་ལ་རུ་གཉིས་ཆ་གི་དེ་འདྲ་བྱེད་ནུས་ཀྱི་མ་རེད་ལབ་མཁན་དེ་འདྲ་གི་གང་ལྟར་ད་བསམ་ཚུལ་བཤད་མཁན་ད་ཡོང་གི་འདུག་དེ་ཡིན་ན་གང་ལྟར་ད་ལྟའི་ཆར་ད་ ད་ལྟ་བེ་ལ་རུ་གི་ནང་ལ་ཡོད་རྒྱུ་ད་ལྟ་ཝེག་ནེར་གྱི་དམག་མི་དང་ཨ་ནི་བེ་ལ་རུ་དང་ཁོ་ཚོ་ཚང་མ་ཕྱི་ཐང་ལ་ལྟ་ཡི་སྐབས་སུ་ད་གནས་ཚུལ་དེ་ཁྱད་མཚར་པོ་རུ་ཡོང་དེ་ཡོད་རེད་བ། ཨ་ནི་དེ་གི་གནས་ཚུལ་ཡོང་སྟངས་དེ་ད་རྡོག་རྡོག་ག་རེ་འདྲ་ཡོང་གི་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ག་ད་ད་ཕ་དེ་ར་ཤི་ཡའི་ས་མཚམས་དང་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་དེ་འདྲའི་གཏོར་སྐྱོན་དེ་ཉི་མ་ཉི་མ་ལ་ག་ད་ཅིག་བཏང་གི་འདུག་ག་ད་ད་ང་ཚོ་དེ་འདྲའི་གི་ཉེན་ཁ་སོགས་དང་ག་ད་དཀའ་ངལ་ག་རེ་ད་ག་ད་དེ་འདྲའི་གི་ད་ག་རེ་ག་རེ་ཡང་མ་འཛེམས་པ་ཨ་ནི་མུ་མཐུད་མུ་མཐུད་ཅིག་ག་ད་ད་ཡུཀ་རེན་གྱི་བཏང་གི་འདུག་ཨ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ད་ད་ལྟའི་ཆ་ལ་ད་ད་བེ་ལ་རུ་ནང་ལ་ཡོད་རྒྱུ་གི་ཝེག་ནེར་དམག་མི་ཡིན་ན་རེད། ཡང་མིན་ན་ག་ད་བེ་ལ་རུ་གི་གཞུང་དང་ད་ར་ཤི་ཡའི་གཞུང་གི་ནས་ད་ག་ད་ད་ལྟའི་ཆ་ལ་དེ་འདྲའི་གི་ག་ད་ཁོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ག་ད་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ད་ང་ཚོ་པོ་ལན་ལ་དེ་འདྲའི་གི་ད་ཝེག་ནེར་གྱི་ནས་བཙན་འཛུལ་སོགས་བྱས་ཡིན་ན་རེད། ཡང་ག་ད་པོ་ལན་ལ་དམག་རྒྱག་པ་ན་དེ་དཔེ་ཞེད་སྣང་ཚོ་ཆགས་ཚར་བ། ད་ག་ད་ད་དམག་ཆེན་གསུམ་པ་ཤོར་བའི་གི་ཉེན་ཁ་སླེབས་ཚར་བ། ག་ད་པོ་ལན་ཁོ་ནེ་ཊོ་ཚོགས་མི་སོང་ཙང་ཨ་ནི་ན་ནེ་ཊོ་ཚང་མ་ག་ད་པོ་ལན་ལ་ད་ག་ད་རོགས་པ་བྱེད་ལེ་རེད་བ། འོ་དེ་འདྲའི་གི་ད་ག་ད་དཔེ་གནས་ཚུལ་ཞེད་སྣང་ཚ་བོ་ཞིག་ཡོང་གི་ཡོད་ན་ག་ད་ཡང་ག་ད་ད་ཝེག་ནེར་དང་ག་ད་བེ་ལ་རུ་དང་ད་ད་ར་ཤི་ཡ་ཁོང་ཚོས་ག་ད་པོ་ལན་ལ་གོ་ནས་གོ་ནས་ག་ད་ད་ཉེས་ཚ་ཁ་ད་ལྟའི་ཆ་ལ་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལྟའི་ཆ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་འགྱུར་བ་ཏིག་ཁྱད་མཚར་བོ་ལ་ཡང་ཏིག་འགྱུར་བ་ཞེད་སྣང་ཚ་བོ་གཉིས་ག་རེ་ཡིན་དགོས་ལབ་ན། ཨ་ནི་གཅིག་དེ་ད་ད་ང་ཚོ་ཡུཀ་རེན་གྱི་ནས་ད་ད་ར་ཤི་ཡའི་ས་མཚམས་ལ་ཡང་ད་ར་ཤི་ཡའི་ས་ཆ་གལ་ཆེ་ཚོ་ལ་མུ་མཐུད་མུ་མཐུད་གཏོར་སྐྱོན་བཏང་བ། ཨ་ནི་དེ་གཏོར་སྐྱོན་བཏང་བ་ཙམ་མ་ཟད་ད་རུང་མགོ་ནས་གཏོར་སྐྱོན་བཏང་གི་ལབ་ནས་དེ་འདྲའི་གི་སྡིགས་ར་ཨ་ནི་ཛེ་ལན་སི་ཀི་སྤྲད་དེ་ད་འགྱུར་བ་གཅིག་དེ་ཤར་བ། ཨ་ནི་འགྱུར་བ་གཉིས་པ་དེ་ད་ད་ལྟའི་ཆ་ལ་ཕེ་ད་ད་བེ་ལ་རུ་ནང་ལ་ཡོད་རྒྱུ་གི་ཝེག་ནེར་ཚོགས་པ་ཡིན་ནའང་རེད། ཡང་མིན་ན་ཝེག་ནེར་ཚོགས་པ་དང་ཨ་ནི་ད་ད་ག་རེ་ཟེར་ང་ཚོ་བེ་ལ་རུ་དང་ར་ཤི་ཡ་རུ་བ། འོ་ཁོ་ཚོ་གསུམ་གྱི་ངོས་ནས་ཡང་པོ་ལན་གྱི་ས་མཚམས་ལ་གོ་རེ་ཡང་ད་ད་བེ་ལ་རུ་ག་ཚ་ལི་ཐུ་ནི་ས་མཚམས་ཐོག་ལ་གཉིས་སོ་ར་ཙག་ཡ་ར་ག་ད་འདྲ་མ་འདྲ་ཞེ་བོ་ཞིག་དེ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ག་ད་འགྱུར་བ་གལ་ཆེ་བོ་གཉིས་པ་དེ་ཆགས་དེ་ད་དོ་ཆ་ན་འགྱུར་བ་གལ་ཆེ་བོ་དང་པོ་ད་ད་ག་སི་ར་ཤི་ཡའི་ས་མཚམས་ནང་འདྲ་མ་འདྲ་ཕྱིན་མཐའ་མ་དེ་ལ་ར་ཤི་ཡའི་འུ་ཐུག་ནས་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཉེན་ཁ་ཅིག་ཡོད་རེད་བ། ཨ་ནི་དེ་མཉམ་ད་ད་ང་ཚོ་ཝེག་ནེར་གྱི་ངོས་ནས་པོ་ལན་ལ་འདྲ་མ་འདྲ་བྱས་བྱས་མཐའ་མ་དེ་ལ་ཕེ་ན་ད་ག་སི་གོ་ནོར་ཐེབས་བྱས་པོ་ལན་གྱི་དམག་མི་དང་ཝེག་ནེར་དམག་མི་གཉིས་དམག་ཤོར་རེད། ཨ་ནི་དེའི་སྐབས་སུ་ནེ་ཊོ་ཚང་མ་རྒྱུག་ཡོང་གི་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་འགྱུར་བ་དེ་དཔེ་ཞེད་སྣང་ཚ་ཆགས་དེ་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ད་འགྱུར་བ་གལ་ཆེ་ཤོས་དེ་གཉིས་ལས་རེད་བ། ཨ་ནི་དེ་འགྱུར་བ་གལ་ཆེ་བོ་གཉིས་དེ་ལ་གཞིགས་བྱས་ཡང་དེ་ལས་ཡང་དེ་ད་གནས་ཚུལ་ཛ་དྲག་པོ་ག་རེ་འདྲ་ཡོང་གི་མིན་ད་ང་ཚོ་སང་ཉིན་གནངས་ཉིན་གྱི་ད་བརྙན་ཐུང་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་ཡིན་དེང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ད་ལྟ་ཨི་ཊ་ལི་དང་ད་ལྟ་ང་ཚོ་རྒྱ་ནག་གཉིས་བར་ལ་དེ་འདྲའི་གང་ལྟར་དཀའ་ངལ་ཅིག་འཕྲད་ཡས་ཀྱི་དེ་འདྲའི་གང་ལྟར་ད་ཕའི་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། འོ་ད་དེའི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟའི་ཆར་ད་ང་ཚོ་ཨི་ཊ་ལི་དང་ད་རྒྱ་ནག་གཉིས་བར་ལ་ད་དུང་དཀའ་ངལ་ག་རེ་འཕྲད་འགོ་བཙུགས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་ཟེར་ད་དེ་ད་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་དེ་རིང་ང་ཚོ་ག་ཟེར་ད་དེ་ཁོའི་དེ་རིང་དཔལ་འབྱོར་གྱི་ལས་འཆར་དེ་ད་རྒྱུད་གཅིག་ལམ་གཅིག་ལབ་དགོས་རེད་ཡམ། ད་ལྟ་ང་ཚོ་Belt Road Initiative ཡང་ན་ང་ཚོ་རྒྱ་མིའི་སྐད་ལ་བཤད་ན་ཡི་ཏའེ་ཡི་ལུ་ལབ་མཁན་དེ་འདྲའི་གང་ལྟར་ད་ཁོའི་དཔལ་འབྱོར་གྱི་ལས་འཆར་ཤུགས་ཆེ་བོ་ཞེ་པོ་ཅིག་ཡོད། ད་དམིགས་བསལ་དེ་གི་དཔལ་འབྱོར་ལས་འཆར་དང་ད་ལྟ་སྔོན་མ་ད་ལྟ་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་Silk Road ལབ་དགོས་རེད་ཡམ། ང་ཚོ་ས་འོག་ཐར་ལམ་ལབ་མཁན་དེ་འདྲའི་གི་ད་རྒྱ་ནག་རྒྱ་གར་ད་ལྟ་ད་ང་ཚོ་ཨེ་ཤི་ཡའི་དཀྱིལ་མ་ལ་དེ་འདྲའི་གི་ཚོང་རྒྱག་གི་ལམ་པ་ཅིག་ཡོད། ད་ལྟ་ང་ཚོ་རུ་བ་འོ་དེ་གི་གང་ལྟར་དེ་འདྲའི་གི་ད་ང་ཚོ་ལོ་རྒྱུས་ཀྱི་གང་ལྟར་ད་ཁ་ལོ་འགྲོ་ལམ་དེ་ལ་གཞི་བཞག་ད་ད་ལྟ་ཞི་ཅིན་ཕིང་གི་ནས་འགོ་ནས་ད་དེ་གང་ལྟར་དེ་འདྲའི་གི་གསར་གཏོད་བཟོ་འདྲ་ཅིག་གང་ལྟར་ཅིག་བྱས་རུ་བ་འོ་དེ་གསར་གཏོད་བྱས་ཡིན་ན་ཡང་དེ་གི་གང་ལྟར་དཔལ་འབྱོར་གྱི་འགྲོ་གང་ཚོ་ཁ་ལོ་དེ་འཆར་གཞི་དེ་ནང་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་དེ་ལ་ད་འཛུལ་ཞུགས་བྱས་ཐོག་དཔེར་ན་ཕལ་ཆེར་རྒྱལ་ཁབ་155ཙམ་གྱི་ངོས་ནས་ཨ་ནི་དེ་གི་དཔལ་འབྱོར་དེ་ལ་གང་ལྟར་རྒྱབ་སྐྱོར་བྱས་ལ་གང་ལྟར་དེ་ལ་འཛུལ་ཞུགས་བྱས་རུ་བ་འོ་དེ་གི་ནང་ནས་འཛུལ་ཞུགས་བྱེད་མཁན་གཅིག་ཨི་ཊ་ལི་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་རྒྱ་ནག་གི་དེ་ལ་དཔལ་འབྱོར་དེ་ལ་རྒྱབ་སྐྱོར་བྱེད་མཁན་ཡང་མིན་དེ་ལ་འཛུལ་ཞུགས་བྱེད་མཁན་རྒྱལ་ཁབ་གལ་ཆེ་ཤོས་ཨི་ཊ་ལི་ཆགས་བསྡད་ཀྱི་ཡོད། ད་དེ་ཡང་ད་ང་ཚོ་དཔེར་ན་ཆ་བཞག་ན་ད་ཨི་ཊ་ལི་འདྲ་བོ་བྱས་ན་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་འདྲ་གི་རྒྱལ་ཁབ་ཏིག་དཔལ་འབྱོར་དང་དམག་གང་དེ་ཏིག་སྟོབས་ཆེ་བོ་ཡོད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ང་ཚོ་འཛམ་གླིང་ནང་ལ་གང་ལྟར་དཔལ་འབྱོར་སྒང་ནས་ཕྱུག་ཤོས་ཀྱི་རྒྱལ་ཁབ་དེ་ཡིན་ཡོད་བ། ད་ང་ཚོ་དབྱིན་ཇི་སྐད་བཤད་ན་G7ལབ་བ། འོ་དེ་གི་ཚོགས་མི་ཅིག་ཨི་ཊ་ལི་ཆགས་བསྡད་ཡོད་རེད་བ། འོ་དེ་གི་ད་ལྟ་རྒྱལ་ཁབ་དེའི་ནང་ལོགས་ནས་རྒྱ་ནག་གི་དཔལ་འབྱོར་ལ་དཔལ་འབྱོར་ཡིན་ན་ཡང་ད་ལྟ་ཞི་ཅིན་ཕིང་གི་ལས་འཆར་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་ནི་ཨི་ཊ་ལི་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ད་དུང་ཨི་ཊ་ལི་གི་ངོས་ནས་དེ་གི་ད་ལས་འཆར་དེ་ལ་འཛུལ་ཞུགས་དེ་ག་དུས་བྱས་ལ་ཟེར་ན་དེ་ད་ལྟ་སྔོན་མ་2019གི་སྐབས་སུ་ཕར་འཛུལ་ཞུགས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཨི་ཊ་ལི་གཞུང་གི་ངོས་ནས་ཨ་ནི་དེ་གི་ལས་འཆར་དེ་ནི་ཚུར་ཕྱིར་འཐེན་བྱེད་ཀྱི་ཡིན་ལ། ད་དུང་བཤད་ན། དེ་གི་ལས་འཆར་རྡོག་རྡོག་དེ་གི་ལས་འཆར་དང་འབྲེལ་བའི་ཐོག་ནས་རྒྱ་ནག་མཉམ་དུ་ད་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་མེད་ལ། ད་རྡོག་རྡོག་ཤོད་ན་དེ་ནི་ཚུར་ཕྱིར་འཐེན་བྱེད་ཀྱི་ཡིན་ལ་ནི་དེ་འདྲ་གི་ད་ད་ལྟའི་ཆར་ཐག་གཅོད་གལ་ཆེ་བོ་ཞིག་ད་ལྟའི་ཆར་ཨི་ཊ་ལི་ནང་ལ་ད་ཡོང་དེ་གི་ད་ཡིན་ན་ད་ད་རྦད་ཐག་གཅོད་བྱས་ལ་ཡོད་མ་རེད། ད་ཡིན་ན་ད་དེ་འདྲ་བྱེད་ཀྱི་ཡོད་དེ་རིགས་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་བོ་ཞིག་བསྟན་བསྡད་ཀྱི་ཡོད་རེད་བ། ད་དེ་དམིགས་སུ་བཀར་གྱི་ད་གང་ལྟར་དེ་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་སྔོན་མ་2019ལ་འདི་ཕར་རྒྱ་ནག་ལ་འཛུལ་འགྲོ་མཁན་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་གྱི་གཞུང་དང་ཨ་ནི་ད་ལྟ་གི་ཨི་ཊ་ལི་གཞུང་དེ་རྦད་དེ་གཞུང་ལོགས་ཀ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ང་ཚོ་ཨི་ཊ་ལི་གི་གཞུང་ལབ་ཡིན་ད་ཨི་ཊ་ལི་གི་གཞུང་གི་དེ་རེད། ད་དཔོན་རིགས་གལ་ཆེ་ད་ང་ཚོ་སྲིད་བློན་ད་ལྟ་ང་ཚོ་ཇོར་ཇི་མི་ལོ་ནི་ལབ་མཁན་དེ་འདྲ་གི་ད་ ད་བུ་མོ་ག་ད་ཨ་ཅག་ལགས་རོ་ཅིག་བ་འོ་མོ་གི་ངོས་ནས་ད་ཚུར་འཐེན་གྱི་དེ་རིགས་སྐད་ཆ་བཤད་རོ་བ། ཨ་ནི་དེ་ནི་ཚུར་ཅིག་འཐེན་པ་ཡིན་ན་ཨ་ནི་ཡང་དེའི་ཕར་རྒྱ་ནག་ལ་ཞེ་པོ་ཅིག་གང་ལྟར་ཁ་ལོ་ད་ངོ་རྒོལ་ཤུགས་ཆེ་བོ་བྱས་པའི་བཟོ་འདྲ་ཡིན་ན་ཡང་མིན་ན་ཡང་མིན་ན་ཏིས་གང་ལྟར་རྒྱ་ནག་ལ་གང་ལྟར་ཏིས་གང་ལྟར་དཀའ་ངལ་ཅིག་འཕྲད་འགོ་བཙུགས་ཚར་རོ་བ། ད་དེ་ཡང་ད་ལྟ་ང་ཚོ་རྒྱ་ནག་ལ་དཀའ་ངལ་དང་རྒྱ་ནག་ལ་ཏིས་དེ་གང་ལྟར་ད་ཁ་ལོ་ད་མ་བདེ་བ་རོ་དེ་ག་རེ་ཆགས་ལ་ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་ཞི་ཅིན་ཕིང་གི་དེ་རིང་ང་ཚོ་དཔལ་འབྱོར་གྱི་ལས་འཆར་ལབ་མཁན་སྤྱིར་བཏང་ད་ལྟ་རྒྱ་ནག་ཁོ་རང་གི་ད་འགྲེལ་བཤད་ག་རེ་ལབ་ན་ཨ་ནི་ད་དེ་གང་ལྟར་ཏིས་ང་ཚོ་རྒྱལ་ཁབ་སྐྱོ་བོ་དེ་ཚོ་ལ་གང་ལྟར་རོགས་པ་བྱས་ཤིག་ད་ནི་དེ་གི་དཔལ་འབྱོར་གྱི་ལས་འཆར་དེ་ཁོ་ཚོ་གི་འགོ་བཙུགས་ལ་རོ་བ། ད་དེ་ཡང་དཔེར་ན་ཁོ་ཚོ་ང་ཚོ་ད་དེ་གི་དཔལ་འབྱོར་གྱི་ལས་འཆར་དེ་ལ་གང་ལྟར་ཁ་ལོ་དེ་འདྲ་གི་མཉམ་རུབ་ཐོག་ནས་ལས་ཀ་བྱེད་མཁན་དེ་རིགས་རྒྱལ་ཁབ་155ཟེར་རོ་བ། འོ་དེ་གི་རྒྱལ་ཁབ་དེ་ཚོ་དང་རྒྱ་ནག་གཉིས་བར་ལ་ད་དེ་གང་ལྟར་དཔལ་འབྱོར་གྱི་ལས་འཆར་དེ་གང་ལྟར་ལས་འཆར་དེ་གི་ཁེ་བཟང་དེ་ག་འདྲ་འགྲོ་གི་ལབ་ན་ཨ་ནི་ད་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཝིན་ཝིན་ལིང་ལབ་ད་ཝིན་ཝིན་ལབ་སྐབས་སུ། རྒྱ་ནག་ཡང་ཁེ་བཟང་ཡོད། ཨ་ནི་རྒྱ་ནག་ཁེ་བཟང་ཡོད་པ་ཙམ་མ་ཟད་ཨ་ནི་ཕར་ཕྱོགས་དེ་ལ་གང་ལྟར་འཛུལ་ཞུགས་བྱེད་མཁན་ལ་གང་ལྟར་ཁེ་བཟང་ཡོད་དེ་འདྲའི་གང་ལྟར་ད་འགྲེལ་བཤད་ཅིག་བརྒྱབ་བྱས་ཨ་ནི་དེ་དཔལ་འབྱོར་གྱི་ལས་འཆར་དེ་འགོ་བཙུགས་ཡོད་ལ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡང་མ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ཨ་ནི་ད་ལྟ་ང་ཚོ་ཞི་ཅིན་ཕིང་གི་དཔལ་འབྱོར་གྱི་ལས་འཆར་དེ་དཔལ་འབྱོར་གྱི་དེ་རིགས་ཀྱི་ད་ངོ་བོ་ལ་གོ་ཡང་དེ་རིགས་ཀྱི་དཔལ་འབྱོར་གྱི་དེ་རིགས་ང་ཚོ་ཁ་ལོ་ད། དེ་འདྲ་གི་ད་རོགས་པ་བྱས་ཙམ་མ་ཡིན་པ་ཨ་ནི་དེ་ལས་ཞེད་སྣང་ཚ་དེ་གི་གང་ལྟར་ལས་འཆར་གྱི་རྒྱབ་ལོགས་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡང་མ་དེ་ལས་ཆབ་སྲིད་ཀྱི་ཐབས་ཇུས་ཞེད་སྣང་ཚ་ཞེ་པོ་ཞིག་བཏིང་ཡོད་ལ་རེད་བ། ད་དེ་ག་རེ་ལབ་ན་ཨ་ནི་དེ་གི་གང་ལྟར་དཔལ་འབྱོར་གྱི་ལས་འཆར་དེ་བརྒྱུད་ནས་ཨ་ནི་རྒྱ་ནག་གི་སྟོབས་ཤུགས་དང་ཨ་ནི་རྒྱ་ནག་གི་ཤུགས་རྐྱེན་དེ་འཛམ་གླིང་ལ་སྤེལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་མཁན་དེ་འདྲ་གི་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་གང་ལྟར་འགྲེལ་བཤད་བརྒྱབ་རེད་བ། ཨ་ནི་དེ་འགྲེལ་བཤད་རྒྱབ་པ་ཡིན་ན་ཡང་དེ་འདྲ་གི་ལྟ་སྟངས་ཅིག་གི་ཁྲིད་ནས་ཨ་ནི་དཔེར་ན་དེ་ལྟར་ང་ཚོ་རྒྱལ་ཁབ་ད་ལྟ་ཨ་རི་ཅིག་རེད། ཨ་ནི་ད་ལྟ་ཡུ་རོབ་ནང་ལ་ཡོད་ཀྱི་རྒྱལ་ཁབ་ག་ལ་གང་འཚམ་ཅིག་ཨ་ནི་དེ་མཉམ་ད་ལྟ་རྒྱ་གར་དེ་ཚོ་ངོས་ནས་ཨ་ནི་དེ་དཔལ་འབྱོར་གྱི་ལས་འཆར་དེ་ལ་འཛུལ་ཞུགས་བྱས་ཡོད་མ་རེད། ད་སྤྱིར་བཏང་དེ་བས་དེ་ཚང་མ་ལ་དེ་གང་ཚོ་ཁ་ལོ་དེ་འདྲ་གི་རྐུབ་བཀྱག་གི་སོགས་སྡིངས་ཆ་དང་ཚང་མ་ལ་སྤྲད། རྒྱ་ནག་གི་རྒྱལ་ཁབ་ཚང་མ་ལ་གང་ལྟར་འཛུལ་ཞུགས་བྱེད་ཐོབ་ཐང་སྤྲད། དེ་ཡིན་ན་རྒྱལ་ཁབ་མང་པོ་དེ་ལ་འཛུལ་ཞུགས་བྱས་མ་རེད། ཨ་ནི་དམིགས་སུ་བཀར་ན་དཔེར་ན་དེ་འདྲ་རྒྱ་ནག་འགྲོ་ཆ་ན་རྒྱ་གར་དེ་ནང་ལ་འཛུལ་ཞུགས་བྱས་ན་བསམ་གི་དེ་ཡིན་ན་རྒྱ་གར་གྱི་འཛུལ་ཡོད་མ་རེད། རྒྱ་གར་ག་ཚོད་འཛུལ་མ་རེད་ན་ཨ་ནི་དེ་གི་གང་ལྟར་དཔལ་འབྱོར་གྱི་ལས་འཆར་དེ་དཔལ་འབྱོར་ཙམ་མ་ཡིན་པ་རྒྱབ་ལོགས་ལ་ཆབ་སྲིད་ཀྱི་དེ་འདྲ་གི་ད་ཐབས་ཇུས་ཞེད་སྣང་སོགས་ཡོད་པ་དེ་ཁོ་རྒྱ་གར་འགོ་ཚུགས་བྱས་ཨ་ནི་དེ་ནང་རྒྱ་གར་འཛུལ་ཞུགས་བྱས་མ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ཨི་ཊ་ལི་དེ་ནས་ཚུར་འཐེན་པ་ཡིན་ན་ཨ་ནི་རྒྱ་ནག་ལ་གྱོང་རག་སོང་བ། ད་རྒྱ་ནག་གི་གང་ལྟར་བསམ་པ་ནང་བཞིན་འགྲོ་ཐུབ་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཨི་ཊ་ལི་དང་ད་ལྟ་རྒྱ་ནག་གི་ད་དེ་འདྲའི་གང་ལྟར་དཀའ་ངལ་སོགས་འཕྲད་ཅིག་འགོ་བཙུགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཨི་ཊ་ལི་དེ་གལ་ཆེ་བ་ག་རེ་ཆགས་ལབ་ན་ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་རྒྱ་ནག་གི་དེ་རིང་གང་ལྟར་དཔལ་འབྱོར་གྱི་ད་ལས་འཆར་དེ་ལ་འཛུལ་ཞུགས་བྱེད་མཁན་གྱི་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་རྒྱལ་ཁབ་155ཙམ་ཡོད་ལབ་རེད་བ། ཨ་ནི་དེ་ནང་རྒྱལ་ཁབ་མང་ཆེ་བ་ཞིག་ད་ང་ཚོ་ཨ་ཧྥེ་རི་ཀ་གི་རྒྱལ་ཁབ། ཨ་ནི་ད་ལྟ་ང་ཚོ་ཨེ་ཤི་ཡའི་རྒྱལ་ཁབ། ཨ་ནི་ད་ལྟ་ཏིག་ཙམ་ན་ང་ཚོ་ལྷོ་ཨ་མེ་རི་ཀའི་དེ་རིགས་རྒྱལ་ཁབ་དེ་ར་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་ད་ལྟ་ང་ཚོ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ག་ལ་གང་འཚམ་ཅིག་དེའི་ནང་ལ་གང་ལྟར་ཅིག་འཛུལ་ཡོད་རེད་བ། ད་ཡིན་ན་དེ་ཚོ་འཛུལ་ཡོད་པ་ཡིན་ན་ཡང་གང་ལྟར་ད་རྒྱ་ནག་ལ་གང་ལྟར་ད་ག་ལ་དེ་ཚོ་འཛུལ་བ་དང་ཨ་ནི་ད་ལྟ་ང་ཚོ་ནུབ་ཡུ་རོབ་ནང་ལ་ཡོད་ཀྱི་རྒྱལ་ཁབ་དུ་འཛུལ་བ་ལ་ཁྱད་པར་ཞེ་པོ། ནུབ་ཡུ་རོབ་རྒྱལ་ཁབ་དུ་ཚུར་འཛུལ་བ་ཡིན་ན་ཨ་ནི་དེ་རྒྱ་ནག་ལ་ཁེ་བཟང་མང་བ་རག་གི་རེད་བ། ད་དེ་གང་འདྲ་ཟེར་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་འཐབ་ཇུས་རང་བཞིན་ག་ནས་ཡིན་ན་རེད། ཡང་སྤྱིར་བཏང་ང་ཚོ་ཆབ་སྲིད་འཕོ་འགྱུར་ལྟ་བ་ཡིན་ན་ཨ་ནི་ཨ་རི་གི་སྟོབས་ཤུགས་དེ་གང་ལྟར་ཤུགས་ཆེ་བོ་ཞིག་འཛམ་གླིང་ལ་སྤེལ་ཡོང་གི་རེད་བ། ཨ་ནི་དེ་སྤེལ་བའི་སྐབས་སུ་གང་ལྟར་འགོ་དང་པོ་འདྲ་བོ་དེ་ནུབ་ཡུ་རོབ་ནས་འགོ་བཙུགས་ཡོད་རེད། ང་ཚོ་ད་ད་ཇར་མ་ནི་རེད། ཧྥ་རན་སི་རེད། ཨི་ཊ་ལི། ད་ཁོ་ཚོ་འགོ་བཙུགས་རྗེས་ཁོ་ཚོ་ནས་བརྒྱུད་རྗེས་གང་ལྟར་ཨ་རི་གི་སྟོབས་ཤུགས་དེ་སྤེལ་ཡོད་རེད། ཕྱོགས་གཅིག་བཤད་ན་ཁོ་ཚོ་ཚང་མ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་དེ་འདྲའི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ཅིག་ཨ་ནི་རྒྱ་ནག་གི་དཔལ་འབྱོར་གྱི་ལས་འཆར་དེ་ལ་འཛུལ་བ་ཡིན་ན་ཨ་ནི་དེ་རྒྱ་ནག་ལ་ཁེ་བཟང་དང་རྒྱ་ནག་ལ་ཞེ་པོ་ཅིག་གང་ལྟར་ཁེ་ཕན་རག་འདུག་ཆགས་ན། ཨ་རི་གི་དེ་འདྲའི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ཅིག་གང་ལྟར་ཨ་རི་ས་ཨ་རི་གི་མ་འགྲོ་ས་ཡང་མིན་ན་ཨ་རི་གི་དགྲ་བོ་དེ་ལ་མཉམ་དུ་འགྲོ་བ་ཡིན་ན་ཨ་ནི་དེ་རྒྱ་ནག་ལ་ཁེ་བཟང་རག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཊ་ལི་དེ་ནང་འཛུལ་བས་དེ་སྤྱིར་བཏང་གི་རྒྱལ་ཁབ་གཞན་མ་འཛུལ་བ་ལ་དེ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གལ་ཆེ་བོ་ཆགས་ལ་བརྟེན་བྱས་ད་ལྟའི་ཆར་ཨི་ཊ་ལི་དེ་ནི་དེང་གི་ལས་ཀ་སུ་ཡང་དེ་དེས་གང་ལྟར་ད་ཨ་རི་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡིན་ན་རེད། ཡང་མ་ད་དེས་གང་ལྟར་ད་ཁ་ལོ་ཨ་རི་ལ་གོ་སྐབས་དེས་རག་གི་བཟོ་འདྲ་ཆགས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་གི་དེ་དཔལ་འབྱོར་གྱི་ལས་འཆར་དེ་ཞེད་སྣང་ཚ་དང་མ་ཚ་དེ་དེ་བཀག་ཡག་གི་ཆེད་དུ་ཨ་རི་ཁོ་རང་ངོས་ནས་ད་འཆར་གཞི་ག་ཚོད་བཏིང་གི་རེད་བ། ཨ་ནི་ཨ་རི་ཙམ་མ་ཡིན་པ་ཨ་རི་གི་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ང་ཚོ་ཡུ་རོབ་ཡིན་ནའང་རེད། ཡང་མ་ད་G7ལབ་མཁན་དེ་འགོ་ཁྲིད་བྱས་ཨ་ནི་དེ་བཀག་ཡག་ཆེད་དུ་ཁོ་ཚོ་གི་དཔལ་འབྱོར་གྱི་ལས་འཆར་ག་ཚོད་བཏིང་གི་རེད། དཔེར་ན་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་བིལ་ད་ལྟ་བྷའི་ཌེན་སྲིད་གཞུང་གིས་ད་དེ་འཆར་གཞི་བཏིང་རྒྱུ་རེད། ད་ནང་G7མཉམ་དུ་རེད་བ། ད་དེ་ག་རེ་ཟེར་ན་Build Back Better ལབ་མཁན་དེ་རིགས་ཀྱི་དཔལ་འབྱོར་གྱི་ལས་འཆར་ཤུགས་ཆེ་བོ་ཅིག་རེད་བ། འོ་དེ་ག་རེ་བྱས་ནས་ཆེད་དུ་བཏིང་ལབ་ན་ཨ་ནི་རྒྱ་ནག་གིས་དེ་བཀག་ཡག་ཆེད་དུ་བཏིང་ཡོད་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཡང་ད་ང་ཚོ་ཨེ་ཤི་ཡའི་ནང་ལ་ད་ང་ཚོ་Indo-Pacific Economic Forum ལབ་མཁན་ཡང་ད་དེ་ག་ས་ཨ་རི་གིས་བཙུགས་ཡོད་རེད། ཨིན་ཌོ་ག་ས་Indo-Pacific Economic Forum ལབ་ཡོད་རེད་བ། འོ་དེའི་ནང་ལ་ད་དེ་གི་ཨེ་ཤི་ཡའི་ག་ས་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱལ་ཁབ་མང་ཆེ་བ་ཞིག་ནང་འཛུལ་ཡོད། ད་དཔེར་ན་ཇ་པན་ར་ཀོ་རི་ཡ་ད་ལྟ་མཐའ་མ་ཡོད་ཚོ་རྒྱ་གར་ཡང་དེའི་ནང་འཛུལ་ཡོད་རེད་བ། འོ་དེ་ཚོ་ཚང་མ་ཨ་ནི་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་གི་དཔལ་འབྱོར་དེ་ལས་འཆར་གྱི་བཀག་ཡག་ཆེད་དུ་ཁོ་ཨ་རི་གིས་བཙུགས་ཡོད་རེད་བ། འོ་དེ་འདྲ་དེ་ཚོའི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་ཨི་ཊ་ལི་དེ་དེང་གི་ལས་སྐབས་སུ་ཡང་དེ་དེས་གང་ལྟར་ཨ་རི་ལ་རྒྱལ་ཁ་སོགས་ཐོབ་པའི་ཆགས་དེ་རེད་བ། ད་དེ་ཡང་དཔེར་ན་དེ་ལྟར་ང་ཚོ་ད་ལྟ་ག་ས་ཨི་ཊ་ལི་རྩ་བ་ཞིག་ར་བོ་རོ་ཆ་བཞག་ན་ད་ལྟ་ང་ཚོ་ ཨ་རི་མཉམ་དུ་ཚོང་ཤུགས་ཆེ་བརྒྱབ་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལ་ཁ་སང་དེ་བ་རང་ད་ང་ཚོ་ཨི་ཊ་ལི་གི་ད་སྲིད་བློན་ད་ཇོར་ཇི་མེ་ལོ་ནི་ལབ་མཁན་དེ་གི་ད་ཨ་ཅག་ལགས་འདྲ་བོ་དེ་ཁ་སང་དུ་ཨ་རི་ནང་འགྲོ་བས་འགྲོ་བྱས་ད་བའི་ཌེན་ཐུག་ཡོད་རེད་བ། ཨ་ནི་བའི་ཌེན་ཐུག་བྱས་ཁོ་གཉིས་ཀྱི་གྲོས་མོལ་སོགས་ད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་གྲོས་མོལ་བྱེད་སྐབས་སུ་ད་མོ་རང་གི་སྐད་ཆ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟའི་ཆ་ལ་ད་ང་ཚོ་ཨ་རི་དང་ད་ཨི་ཊ་ལི་གཉིས་ལ་གང་ལྟར་དཔལ་འབྱོར་གྱི་སྒང་ནས་རྦད་དེ་འབྲེལ་བ་ཤུགས་ཆེ་བོ་ཡོད་རེད། གང་རྡོག་རྡོག་བཤད་པ་ན་གང་ལྟར་ཚོང་ཤུགས་ཆེ་བོ་ཞེ་པོ་ཞིག་རྒྱག་གི་ཡོད་ཟེར་བ། ད་གང་ལྟར་ཤུགས་ཆེ་བོ་རྒྱག་གི་ཡོད་ཡང་དེ་གི་ཤུགས་ལ་ང་གཉིས་རྦད་དེ་ད་རུང་ཡར་རྒྱས་བཏང་མི་དགོས་པ་དེར་གལ་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དེ་ལ་ང་ཚོ་ཨི་ཊ་ལི་གི་ངོས་ནས་མགོ་ནས་ཨ་རི་མཉམ་དུ་གང་ལྟར་ཚོང་ཤུགས་ཆེ་བོ་རྒྱག་གི་དང་ཡང་ནས་ཚོང་དེ་གང་ལྟར་རྦད་དེ་ང་ཚོ་ཚད་གཞི་དེ་མཐོ་རུ་བཏང་ཡ་དེ་འདྲ་འཆར་གཞི་ཡོད་ཁ་སང་དོ་ད་མོ་ཡི་སྐད་ཆ་བཤད་རེད་བ། འོ་དེ་བཤད་འོ་ད། ད་དེ་བཤད་པའི་རྗེས་ལ་ལབ་རེད་མ། ད་དེ་བཤད་ཚར་རྗེས་ལ་ད་ད་ལྟའི་ཆར་ཨི་ཊ་ལི་གིས་ད་རྒྱ་ནག་གི་དེ་ནས་ཚུར་འཐེན་སྐད་ཆ་བཤད་རེད་བ། འོ་དེ་ཚོ་ཤུགས་ལ་ཡང་ད་ལྟའི་ཆར་ཏིས་གང་ལྟར་ད་ཨ་རི་ལ་གང་ལྟར་ད་རྒྱ་གར་ལ་ཡང་གང་ཏིས་གང་ལྟར་ད་ཁ་ལོ་ད་ཁེ་བཟང་སོགས་རག་ཡོད། དེ་ནས་གང་ལྟར་ད་ད་ལྟའི་ཆར་པའི་གནས་སྟངས་སོགས་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ད་ལྟ་ང་ཚོ་ཨི་ཊ་ལི་ཡིན་ན་ད་ལྟ་རྒྱ་ནག་དེ་ནས་ཚུར་འཐེན་ལབ་མཁན་དེ་ད་རྦད་དེ་ཡང་ཐག་གཅོད་གལ་ཆེ་མ་རེད་བ། ཨ་ནི་དེ་གི་ཐག་གཅོད་དེ་ཡང་ད་ང་ཚོ་སྤྱི་ཟླ་12ཀྱི་ད་ངས་མཚན་ལ་ཚུར་ད་སྤྱི་ཟླ་12མ་ཟིན་གྱི་ལ་ནི་ཁོ་ཚོ་གི་ཐག་གཅོད་དེ་བྱིན་ལ་རེད་བ། ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་དཔེར་ན་ད་ལྟ་ཨི་ཊ་ལི་འདྲ་བོ་ཆ་བཞག་པ་ཡིན་ན་ད་རྒྱ་ནག་གི་དེ་འདྲའི་དཔལ་འབྱོར་གྱི་ལས་བྱེད་དེ་ཚུར་ལམ་སང་འཐེན་དེ་འདྲའི་ལས་སླ་རྩ་བ་ནས་ཡོད་མ་རེད། ད་དེ་ལས་སླ་ཁ་ག་རེ་ཡོད་མ་རེད། ཨ་ནི་ཨི་ཊ་ལི་འདྲ་བོ་ཆ་བཞག་ན་ད་དེ་དཔལ་འབྱོར་གྱི་ལས་བྱེད་ཙམ་མ་ཡིན་པ་སྤྱིར་བཏང་གི་ད་ལྟ་རྒྱ་ནག་མཉམ་ཚོང་ཤུགས་ཆེ་བོ་བརྒྱབ་དེ་རེད་བ། འོ་དེ་འདྲའི་ཚོང་ཤུགས་ཆེ་བོ་བརྒྱབ་སོང་ཨ་ནི་ད་ལྟའི་ཆ་ལ་ཨི་ཊ་ལི་གི་ན་དེ་ནས་ཚུར་ཧོབ་དེ་འཐེན་བྱས་གང་ལྟར་རྒྱ་ནག་ལ་ཏིག་ཙམ་ངོ་རྒོལ་སོགས་བྱས་པ་ན་ཨ་ནི་ཡང་རྒྱ་ནག་གི་ངོས་ནས་ཚུར་ཁས་ལེན་ཤུགས་ཆེ་ལོག་པའི་ཉེན་ཁ་ཡོད་རེད་བ། ད་དེ་རྟག་པར་འགྲོ་སྟངས་ད་རང་རེད་བ། དཔེར་ན་ད་ང་ཚོ་སྔོན་མ་ད་ལྟ་ཨོ་སི་ཀྲི་ལི་ཡའི་ངོས་ནས་རྒྱ་ནག་ལ་དེ་འདྲ་གི་ད་ད་ལྟ་ང་ཚོ་ནད་ཡམས་དང་འབྲེལ་བའི་ཐོག་དེ་རིགས་སྐྱེ་འཆི་བྱས་ནས་འདི་སྐབས་སུ་རྒྱ་ནག་གི་ངོས་ནས་ཨོ་སི་ཀྲི་ལི་ཡ་ག་ཚོད་དཀའ་ངལ་སྤྲད་སོང་། ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཝའིན་ཚང་ཨོ་སི་ཀྲི་ལི་ཡའི་ཝའིན་ཚང་མ་བཀག་བཞག་ཡ། ཨ་ནི་ཨོ་སི་ཀྲི་ལི་ཡའི་དེ་རིགས་ང་ཚོ་ག་རེ་ཟེར་དེ་ད་ལྟ་གླང་ཤ་དེ་ཚང་མ་མ་ཉོ་ཡ་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་སོང་བ། འོ་དེ་བཏང་ཡ་ཡང་དེ་འདྲ་བཏང་ཡ་ཉེན་ཁ་དེ་ཨི་ཊ་ལི་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་ཨི་ཊ་ལི་གི་ངོས་ནས་ལམ་སང་དེ་ཚུར་རྦད་དེ་མེད་པ་གས་བཟོ་ཐུབ་མ་རེད་བ། ལམ་སང་དེ་རིགས་ཀྱི་ཐག་གཅོད་བྱེད་ཐུབ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་སྤྱི་ཟླ་12བར་དུ་ཨ་ནི་ད་གང་ལྟར་ཁོ་ཚོ་གིས་ད་དེ་ག་ལ་བསམ་བློ་བཏང་གི་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་དེ་ག་རེ་ཟེར་དེ་ཐག་གཅོད་བྱས་དེ་ག་ལ་ད་ཨི་ཊ་ལི་གི་ད་ལྟ་ད་སྲིད་བློན་ད་ལྟ་ཇོར་ཇི་མེ་ལོ་ནི་སྐད་ཆ་ག་རེ་བཤད་ལབ་ན། ད་ང་ཚོ་ད་ལྟ་ཨི་ཊ་ལི་འདྲ་བོ་ཆ་བཞག་ན་གང་ལྟར་རྒྱ་ནག་གི་དེ་རིགས་ད་ལྟ་ཞི་ཅིན་ཕིང་གི་དཔལ་འབྱོར་གྱི་ལས་བྱེད་དེ་ཚུར་འཐེན་གྱི་འདོད་པ་ཡོད་ཟེར་བ། ད་ཡིན་ན་དེ་འདོད་པ་ཡོད་པ་ལ་གཞིགས་བྱས་ཡང་ད་ལྟ་ང་ཚོ་ཨི་ཊ་ལི་དང་ད་ལྟ་རྒྱ་ནག་གཉིས་བར་ལ་དེ་འདྲ་གི་འབྲེལ་བ་རྦད་དེ་མཚམས་སུ་ལ་བཅད་ཡིན་ན་རེད། མ་གཉིས་བར་ལ་འབྲེལ་བ་དེ་གང་ལྟར་སྐྱོ་རུ་འགྲོ་དེ་འདྲ་གལ་མཚོན་གྱི་མ་རེད། མཚོན་གྱི་མེད་ཡ་མ་རེད་ཟེར་དེ་སྐད་ཆ་མོ་རང་བཤད་རེད་བ། འོ་འདི་གི་ཤུགས་ལ་མོ་ཡི་དོ་དོ་ཕྱོགས་གཞན་པ་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ང་ཚོ་རྒྱ་ནག་གི་དཔལ་འབྱོར་གྱི་ལས་བྱེད་དེ་ཚུར་འཐེན་པ་ན་གང་ལྟར་རྒྱ་ནག་མཉམ་དུ་མུ་མཐུད་ང་ཚོ་ཚོང་རྒྱག་གི་འདོད་པ་ཡོད་ཟེར་བ་ཟེར་ཀྱང་བསྟན། ད་དོ་དོ་བཤད་པ་ན་ད་ལྟ་ཨི་ཊ་ལི་གི་ངོས་ནས་ཨ་ནི་རྒྱ་ནག་གི་དེ་རིགས་ཀྱི་ཁྲོམ་ར་ཆེ་བོ་དེ་ད་རུང་ཡང་སླེབས་ཐུབ་ཀྱི་ཡང་སླེབས་གཏོང་བཏང་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཨི་ཊ་ལི་གི་ངོས་ནས་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་བྱེད་འགོ་ཚུགས་འདུག་བ། ད་ཡིན་ན་དེ་བྱེད་ཐུབ་ཀྱི་ཡོད་དམ་མེད་རེད་བ། ཨ་ནི་དེ་བྱས་ཡོད་ཚེ་ལ་ད་རྒྱ་ནག་གི་ངོས་ནས་ཁས་ལེན་ཡང་མིན་ན་དེ་ལ་རྒྱ་ནག་གི་ལྟ་སྟངས་ག་རེ་ཡིན་མིན་ཨ་ནི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཉིན་སྤྱི་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ག་རེ་ཟེར་ད་རྒྱ་ནག་གི་ངོས་ནས་དེ་འདྲ་གི་ད་དཔལ་འབྱོར་གྱི་ལས་བྱེད་དེ་ལ་རྒྱབ་སྐྱོར་སོགས་མ་བྱས་དེ་ལ་དེ་ག་ད་དཀའ་ངལ་སོགས་སྤྲད་པ་ན་དེ་ལ་ཕར་རྒྱ་ནག་གི་ཁས་ལེན་ཤུགས་ཆེ་ལོག་ཡོད། དེ་འདྲ་གི་ད་ང་ཚོ་ལ་དེ་འདྲ་གི་ད་ལོ་རྒྱུས་སོགས་ཡོད། ད་དཔེར་ན་ད་ང་ཚོ་ག་རེ་ཟེར་ད་དེ་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིགས་ད་ལྟ་རྒྱ་ནག་གི་དཔལ་འབྱོར་ལས་བྱེད་དེ་ལ་ངོ་རྒོལ་བྱེད་མཁན་ད་ལྟ་ཨི་ཊ་ལི་དང་པོ་ཆགས་ཀྱི་མ་རེད། ད་དཔེར་ན་ད་ཁ་སང་ན་ནིང་དུ་ད་ང་ཚོ་ཤར་ཡུ་རོབ་ཀྱི་ནང་ལ་ལབ་དགོས་རེད། ཡིན་མ་ད་ང་ཚོ་བལ་ཏིག་ས་ཁུལ་ནང་ལ་ཡོད་རྒྱུ་རྒྱལ་ཁབ་ད་ལྟ་ལི་ཐུ་ནེ་གི་ངོས་ནས་ཨ་ནི་དེ་ནི་ཚུར་འཐེན་རོགས། དེ་དཔལ་འབྱོར་ལས་བྱེད་དེ་འཐེན་རོགས་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཤར་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ག་ལ་གང་འཚམ་ཅིག་ཡང་ཕར་དེ་ལ་ད་རྒྱབ་སྐྱོར་སོགས་ཀྱི་བྱེད་ལ་རེད་བ། ད་དེ་འདི་ག་རེ་ལབ་ན་ད་ལྟ་ང་ཚོ་དེ་ང་ཚོ་ད་དཔལ་འབྱོར་གྱི་ཐོག་ནས་ཁོང་ཚོ་གི་ཕའི་འགྲེལ་བཤད་ག་གི་ལབ་ས་དེ་ང་ཚོ་17+1ལབ་མཁན་དེ་འདྲ་གི་དཔལ་འབྱོར་གྱི་འགྲོ་སྟངས་ཅིག་ཡོད། ད་17+1ལབ་སྐབས་སུ་17བསྡོམས་གཅིག་ལབ་མཁན་དེ་འདྲའི་དཔལ་འབྱོར་ལས་བྱེད་རེད་བ། ད་འདི་ག་རེ་ཟེར་ན་17དེ་ཨ་ནི་ཤར་ཡུ་རོབ་ཀྱི་རྒྱལ་ཁབ་17ཆགས། ཨ་ནི་གཅིག་དེ་སུ་ཆགས་ན་རྒྱ་ནག་ཆགས་རེད་བ། འོ་དེ་འདྲའི་ཁོང་ཚོ་དཔལ་འབྱོར་ལས་བྱེད་ཅིག་རེད་བ། འོ་དེའི་ནང་ལི་ཐུ་ནི་ཡ་དེ་ནས་ཨ་ནི་ད་ལྟ་ག་རེ་ཆགས་ཟེར་ན་16བསྡོམས་གཅིག་ཆགས་རེད། ཡང་མིན་ན་ག་ད་ལྟ་ག་རེ་ཟེར་ན་16+1ཆགས་རེད་བ། འོ་དེ་འདྲ་འཐེན་པའི་སྐབས་སུ་ཨ་ནི་རྒྱ་ནག་གིས་ནི་ལི་ཐུ་ནི་ཡ་ལ་ག་ཚོད་དཀའ་ངལ་སྤྲད་སོང་། ལི་ཐུ་ནི་ཡ་ལ་ག་ཚོད་ཉེས་སྡིགས་ར་ཉེན་བརྡ་ག་ཚོད་སྤྲད་སོང་བས་དེ་ལྟར་མར་ཞེ་པོ་ཞིག་ན་རེད་བ། འོ་དེ་ནང་ལྟར་ཅིག་ད་ལྟ་ཨི་ཊ་ལི་ལ་བྱེད་ཡས་ཀྱི་ཉེན་ཁ་བྱུང་ན་ད་ད་ལྟའི་ཆར་ཨི་ཊ་ལི་གིས་བསམ་བློ་བཏང་དང་བཏང་བཞིན་མིན་ལ་དེ་འདྲའི་ག་ད་ལྟ་ཕའི་གནས་སྟངས་ཤིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་ག་ད་ད་ལྟའི་ཆར་ད་ཨི་ཊ་ལི་གཞུང་གི་ངོས་ནས་ཨ་ནི་དེ་འདྲའི་གི་ཐག་གཅོད་བྱེད་ཡས་ཀྱི་གང་ལྟར་འཆར་གཞི་བཏིང་གི་འདུག་བ། ད་ཡིན་ན་བྱེད་ཐུབ་ཀྱི་ཡོད་དང་མེད་དེ་ཚོ་ད་ང་ཚོ་རྗེས་ལ་ལྟ་ཡ་ཤེས་རོགས། ད་སྤྱིར་བཏང་ད་ ཐག་གཅོད་བྱེད་ད་ཕལ་ཆེར་ག་ལ་གང་འཚམ་བྱེད་བཟོ་འདྲ་རིགས་ཆགས་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་མཐའ་མ་དེ་ལ་ག་རེ་གོ་སོང་ལབ་ན། ཨ་ནི་ཨི་ཊ་ལི་ངོས་ནས་ག་རེ་བྱས་ནས་ད་དེ་གི་དཔལ་འབྱོར་ལས་འཆར་དེ་འཐེན་གྱི་ཡོད་ལབ་ན། ཨ་ནི་ད་དེ་ད་ལྟ་རྒྱ་ནག་ཁོ་རང་གི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་དེ་དཔལ་འབྱོར་ལས་འཆར་དེ་དེ་འདྲ་འགྲོ་གི་མི་འདུག་ལབ་རེད་བ། ད་དེ་ད་ལྟ་རྒྱ་ནག་གི་འགྲེལ་བཤད་ག་རེ་རྒྱག་ལབ་ན། ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལྟ་རྒྱ་ནག་ག་རེ་འགྲེལ་བཤད་ལབ་ན། ཨ་ནི་ད་དེ་ཝིན་ཝིན་ལབ་རེད། ཝིན་ལབ་ན་ཕྱོགས་གཉིས་ཆ་ལ་ཁེ་བཟང་ཡིན་ཟེར་དེ་འདྲ་གི་དཔལ་འབྱོར་གྱི་ལས་འཆར་ཡིན་ལབ་ཀྱི་རེད་བ། ད་ཡིན་ན་གང་ལྟར་ཨི་ཊ་ལི་དེ་ནས་འཛུལ་བ་ནས་བཟུང་རྗེས་ཨ་ནི་ཨི་ཊ་ལི་ལ་ཁེ་བཟང་རག་ས་ལ་གྱོང་རག་གི་འདུག་ལ། རྡོག་རྡོག་ཁེ་བཟང་ཚང་མ་རྒྱ་ནག་ལ་འགྲོ་གི་འདུག་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཊ་ལི་དེ་ནས་འཐེན་གྱི་ཡིན་ལབ་ནས་དེ་འདྲ་གི་ད་གང་ལྟར་ཁོ་ཚོ་འགྲེལ་བཤད་རྡོག་རྡོག་རྒྱུ་མཚན་དེ་སྤྲད་ནས་ཁོ་ཚོ་འཐེན་གྱི་ཡིན་ལབ་བ། ད་ཡིན་ན་འཐེན་གྱི་ཡོད་དང་མེད་དེ་ཚོ་ཨ་ནི་ད་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་དེ་རིང་ད་ལྟ་ང་ཚོ་ཨི་ཊ་ལི་དང་ད་ལྟ་རྒྱ་ནག་གཉིས་ཀྱི་དེ་འདྲའི་ད་ང་ཚོ་ག་ལོ་དཀའ་ངལ་དང་ཡང་མིན་ན་ཁོ་གཉིས་ཀྱི་ད་གང་ལྟར་རྙོག་དྲ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཊམ་དང་འབྲེལ་བ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ང་ཚོ་ཌོ་ནལ་ཊམ་དང་འབྲེལ་བ་གྱི་ད་དེ་རིང་གནས་ཚུལ་ཅིག་ག་རེ་ཐོན་གྱི་ལབ་ན། ཨ་ནི་ད་དེ་ཡང་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་8པ་གི་ཚེས་1གི་ཉིན་དེ་ལ་ཨ་ནི་ཡང་ཌོ་ནལ་ཊམ་ལ་མགོ་ནས་དེ་རིང་གང་ལྟར་ཁྲིམས་དང་འགལ་བའི་དེ་རིང་གང་ལྟར་ད་ཉེས་པ་བཟོ་བའི་གང་ལྟར་ད་དེ་འདྲའི་གང་ལྟར་སྐྱོན་འཛུགས་ཤུགས་ཆེ་བོ་ཞིག་ཡང་མདང་དགོང་ཌོ་ནལ་ཊམ་ལ་བྱས་རེད་བ། ད་དེ་ཡང་སྤྱིར་བཏང་ད་ལས་ད་ལྟ་ང་ཚོ་ཟླ་བ་ཕལ་ཆེར་བཞི་གི་རིང་ལ་ད་ཌོ་ནལ་ཊམ་ལ་དེ་རིང་གི་སྐྱོན་འཛུགས་བཟོ་བ་ད་ཕལ་ཆེར་ད་བཞི་ཙམ་དེ་ར་བྱས་རེད་བ། ད་དང་པོ་དེ་ལ་ད་དེ་རིང་གང་ལྟར་ད་ཞང་ཚོ་མ་འདྲ་བོ་ཞིག་ལ་གང་ལྟར་དེ་རིང་གི་ད་པད་ཤག་སྤྲད་བྱས་གང་ལྟར་ད་སྔོན་མ་གང་ལྟར་འོས་ཤོག་བླུགས་ཡི་སྐབས་སུ་དེ་རིང་རྙོག་དྲ་མང་པོ་ཞིག་བཀབ་ཡ་དེ་གཅིག་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ཡང་ཌོ་ནལ་ཊམ་གྱི་ངོས་ནས་དེ་འདྲའི་གང་ཚོ་ག་རེ་ཟ་དེ་སྔོན་མ་ད་ཨ་རིའི་སྲིད་འཛིན་ད་ལྟ་འདི་སྔོན་མ་ཨ་རིའི་སྲིད་ད་ལྟ་འདི་ག་ཚོད་ཌོ་ནལ་ཊམ་སྲིད་འཛིན་ནས་ཤོར་བ། ཨ་ནི་འདི་ཤོར་བའི་སྐབས་སུ་ད་ང་ཚོ་ཨ་རིའི་གཞུང་གི་དེ་རིགས་ཀྱི་ད་གསང་བའི་ཡིག་ཆ་མང་པོ་ཞེ་བོ་ཞིག་གང་ལྟར་ཕོ་བྲང་དཀར་པོ་ནས་ཨ་ནི་ཁོ་རང་གི་དེ་རིགས་ད་ནམ་རྒྱུན་དེ་ས་ད་མ་རི་ལོ་གོ་ལ་ནི་དེ་ལ་དབོར་བྱ་ལ་ནི་དེ་འདྲ་གི་རྙོག་དྲ་ཅིག་ཌོ་ནལ་ཊམ་ལ་གང་ལྟར་དེ་འདྲ་གི་ཁ་ལ་ད་ང་ཚོ་ཁྲིམས་ཀྱི་དེ་རིགས་གང་ལྟར་ད་ཉེས་པ་ཅིག་བཙུགས་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ཡང་གོ་ནས་དེ་རིགས་གང་ལྟར་ཡང་བུ་མོ་གཞན་མ་ཞིག་ལ་དེ་འདྲ་གི་ཅིག་པད་ཤག་སྤྲད་དེ་ཡང་མིན་དེ་རིགས་ང་ཚོ་བཙན་གཡེམ་སོགས་བཏང་ཡོད་དེ་འདྲ་གི་ཡང་སྐྱོན་འཛུགས་ཅིག་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་སྐྱོན་འཛུགས་བཞི་པ་དེ་ད་མདང་དགོང་བྱས་རེད་བ། ཨ་ནི་ད་མདང་དགོང་གི་སྐྱོན་འཛུགས་ནང་ལ་ད་དུང་བཤད་ན་ཌོ་ནལ་ཊམ་གྱི་ངོས་ནས་ཁྲིམས་དང་འགལ་བའི་ལས་ཀ་སོགས་ད་བཞི་དེ་བྱས་ཤག་ལབ་ཀྱི་རེད་བ། ཨ་ནི་དེ་ཡང་ད་གང་ལྟར་ད་འདི་ག་ས་ད་འདི་ད་མདང་དགོང་ད་ལྟ་སྐྱོན་འཛུགས་བྱས་ཡོད་དེ་རིགས་ཀྱི་ཁྲིམས་དང་འགལ་བའི་ལས་ཀ་བཞི་དེ་ཐད་ཀར་ག་རེ་གང་ལ་འབྲེལ་བ་བྱས་ལབ་ན། ཨ་ནི་ད་འདི་ད་ལྟ་སྔོན་མ་ད་2020སྐབས་སུ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ད་ལྟ་ཨ་རིའི་སྲིད་འཛིན་ཊམ་གཉིས་བར་ལ་དེ་འདྲ་གི་ད་སྲིད་འཛིན་གྱི་འོས་བསྡུ་སྒང་ལ་ད་ཁོང་ཚོ་གི་གང་ལྟར་ཕེ་ང་ཚོ་ཁ་ལོ་ད་འགྲན་བསྡུར་ཤུགས་ཆེ་བོ་ཞིག་འགྲོ་རེད་བ། འོ་དེའི་སྐབས་སུ་ཨ་ནི་ཌོ་ནལ་ཊམ་གྱི་ངོས་ནས་ད་ཁྲིམས་དང་འགལ་བའི་ད་དེ་ལས་ཀ་དེ་བྱས་ཤག་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་འདི་ག་རེ་ཟ་དེའི་སྐབས་སུ་ད་ལྟ་ང་ཚོ་ཌོ་ནལ་ཊམ་གྱི་དེ་རིགས་ཀྱི་ད་ཁྲིམས་དང་འགལ་ལས་ཀ་ཙམ་ཆགས་མ་མཐའ་མ་དེ་ལ་གང་ལྟར་ད་ཁོ་གཉིས་འོས་ཤོག་དེ་གང་ལྟར་ད་ཁ་ལོ་ང་ཚོ་འོས་བསྡུ་ཚར་ཚར་རྗེས་ལ་གང་ལྟར་ད་བྷའི་ཌེན་ཐོབ་ཡོད་པ་དེ་ཁོང་ཚོ་མ་ད་གསར་འགོད་གསལ་བསྒྲགས་བྱས་རེད་བ། ཨ་ནི་དེ་བྱས་ཚར་རྗེས་ལ་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཊམ་ལ་དེ་རིགས་རྒྱབ་སྐྱོར་བྱེད་མཁན་གྱི་གང་ལྟར་ད་མི་མང་པོ་ཞེ་བོ་ཅིག་གིས་ད་ལྟ་ང་ཚོ་ན་ནིང་ད་ལྟ་2021གི་སྤྱི་ཟླ་ཕལ་ཆེར་ད་ལྟ་དེ་བདུན་པ་ཕལ་ཆེར་བདུན་པ་ཡི་དྲུག་པ་དེ་འདྲ་གང་ལྟར་ཚེས་6གི་ཉིན་དེ་ལ་ཨ་ནི་ད་ལྟ་ཨ་རི་གི་གང་ལྟར་གྲོས་ཚོགས་ནང་ལ་གང་ལྟར་ཤོར་བྱས་གང་ལྟར་ད་གང་ལྟར་གྱི་རྙོག་དྲ་དང་དེ་འདྲ་གི་ཟ་ལིང་པ་ལིང་ཞེ་བོ་བྱས་རེད་བ། འོ་དེ་ཚོ་དང་ཐད་ཀར་འབྲེལ་བ་ཆགས་བསྡད་རེད་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཊམ་གྱི་ངོས་ནས་སྔོན་མ་ད་འོས་ཤོག་དང་དེ་སྐབས་སུ་དེ་རྙོག་དྲ་དེ་གང་ལ་དེ་འདྲ་གི་ལྟ་ཞིབ་བྱེད་མཁན་གྱི་དང་ད་ཚོགས་པ་ཞིག་རྦད་དེ་ཟུར་དུ་བཟོས་རེད་བ། ཨ་ནི་དེའི་ཚོགས་པ་དེ་ག་དེ་འགོ་ཁྲིད་མཁན་དེ་ད་ང་ཚོ་ཁོ་རང་གི་མིང་ལ་ག་རེ་ཟེར་ན་ཇེག་སི་མིད་ལབ་ཀྱི་རེད་བ། འོ་དེ་གི་ཚོགས་པ་དེ་ད་ཁ་སང་ཐོག་ར་གང་ལྟར་ད་དེའི་གང་ལྟར་ད་གནས་ཚུལ་དེ་གང་ལ་ཁོང་ཚོ་གི་དབྱེ་ཞིབ་ལབ་ར་ཁོང་ཚོ་གི་ད་གང་ལྟར་དེ་འདྲ་གི་བརྟག་དཔྱད་མང་པོ་ཞེ་པོ་བྱས་རེད་བ། འོ་དེ་བརྟག་དཔྱད་བྱས་ཚར་རྗེས་ལ་ད་མདང་དགོང་གཞི་ནས་ད་ཁོང་ཚོས་མར་གསལ་བསྒྲགས་བྱས། གསལ་བསྒྲགས་ག་རེ་ཟེར་ན་ཨ་ནི་ཌོ་ནལ་ཊམ་གྱི་ངོས་ནས་རྡོག་རྡོག་བཤད་ན་གང་ལྟར་ད་སྔོན་མ་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་བཞི་དེ་བྱས་ཤག་རེད་བ། ལས་ཀ་དང་པོ་དེ་ལ་ཨ་ནི་ད་གང་ལྟར་ཨ་རི་གི་དེ་འདྲའི་ང་ཚོ་ག་རེ་ཟེར་འདི་ད་ལྟ་འོས་ཤོག་བླུག་མཁན་གྱི་མི་མང་ལ་མགོ་སྐོར་བཏང་ཤག་རེད། ད་གང་ལྟར་ཁ་ལོ་ཏིས་གང་ལྟར་གནས་ཚུལ་རྫུན་མ་སོགས་ལ་བཀྲམ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་གང་ལྟར་རྦད་དེ་ཁ་ལོ་ད་འདྲ་མ་འདྲ་དེ་འདྲ་བཤད་རྗེས་ཨ་ནི་དེ་འདྲའི་མགོ་སྐོར་བཏང་ཤག་རེད་བ། ད་དེ་ཡང་རྡོག་རྡོག་འདྲ་མ་འདྲ་ག་རེ་བཤད་ལབ་ན་ཨ་ནི་དེ་སྐབས་སུ་ད་ལྟ་འདི་ག་རེ་ཟེར་ཨ་ནི་ཨ་རིའི་སྲིད་འཛིན་ད་ལྟ་ཟུར་པ་ཊམ་གྱི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ན་ནིང་ད་ལྟ་2020ཡིན་ན་ཡང་ད་2021གི་གང་ལྟར་དེ་འོས་བསྡུ་དེ་རྦད་དེ་ཁྲིམས་དང་ལྡན་པ་རྩ་བ་ཉིད་མ་རེད་ཟེར། དེ་གཙང་མ་མ་རེད་ཟེར། རྡོག་བཤད་ན་ང་ཐོབ་ཡ་རེད་ཟེར་བ། ཡིན་ན་དེ་ད་ལྟ་གང་ལྟར་བྷའི་ཌེན་གྱིས་གང་ལྟར་འོས་ཤོག་རྐུ་མ་བརྒྱབ་བྱས་ཨ་ནི་ཁོ་ཐོབ་པ་ཟེར་སོང་། དེ་འདྲའི་གང་ལྟར་ད་སྐྱོན་བརྗོད་ཅིག་བྱེད་དེ་རེད་བ། ཨ་ནི་དེའི་སྐྱོན་བརྗོད་དེ་ཡང་ད་རྦད་དེ་དེའི་སྐབས་སུ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ཡང་དེ་ར་བྱེད་དེ་རེད་བ། འོ་དེ་འདྲའི་གང་ལྟར་སྐད་ཆ་འདྲ་མ་འདྲ་བཤད་དེ་གང་ལྟར་ད་དེ་ཙམ་མ་ཡིན་པ་གང་ལྟར་མི་མང་ལ་མགོ་སྐོར་བཏང་བྱས་ཨ་ནི་འོས་ཤོག་གང་ལྟར་འདྲ་མ་འདྲ་བླུགས་པའི་དེ་འདྲའི་གི་ཁྲིམས་འགལ་ཡོད་པའི་དེ་འདྲའི་གང་ལྟར་ད་ཁོ་ལ་ཉེས་པ་ཅིག་བཙུགས་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ཡང་ད་གལ་ཆེ་བོ་ཞིག་ད་ལྟ་ད་ག་རེ་ཟེར་ན་ད་དེ་ཨ་རི་གི་དེ་འདྲའི་གི་གྲོས་ཚོགས་ནང་ལ་གང་ལྟར་ཊམ་ལ་རྒྱབ་སྐྱོར་བྱས་ནས་མི་མང་གི་འཛུལ་བའི་ཞིག་དང་རྙོག་དྲ་ལངས་ཤག་རེད་བ། འོ་དེའི་སྒང་ལ་ཊམ་གྱི་སྒང་ནས་ཤུགས་ཆེ་བོ་གང་ལྟར་ཐེ་བྱུས་བྱས་པ་ཡང་མིན་ཊམ་གྱི་སྒང་ནས་འཆར་གཞི་སོགས་ལ་བཏིང་ཡོད་པའི་དེ་འདྲའི་གི་སྐྱོན་འཛུགས་ཤིག་ད་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་སྤྱིར་བཏང་གང་ལྟར་ད་འོས་ཤོག་དང་འབྲེལ་བའི་ཐོག་ནས་གང་ལྟར་ད་དེ་འདྲའི་གི་ཁྲིམས་དང་གང་ལྟར་འགལ་བའི་དེ་འདྲའི་ཉེས་པ་དང་གཞི་དུ་བྱས་པའི་དེ་འདྲའི་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ལབ་ཡང་དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་དེ་ད་གནས་ཚུལ་ཞིག་གང་ལྟར་ཡོང་བསྡད་འདུག་བ། ད་ཡིན་ན་ག་ད་ལྟའི་ཆར་དེ་འདྲ་གི་གནས་ཚུལ་ཞིག་ཡོང་གི་རེད། ག་ད་ཌོ་ནལ་ཊམ་གྱི་ངོས་ནས་དེ་རྩ་བ་ཉིད་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དོ་ཤན་ཌོ་ནལ་ཊམ་གྱི་ངོས་ནས་དཔེར་ན་ད་ལྟ་མདང་དགོང་ད་དེ་སྐྱོན་བརྗོད་དེ་བྱས་ཚར་རེད་བྱས་ད་བྱས་ཚར་རེད་ལབ་ན་ད་ལྟ་ཌོ་ནལ་ཊམ་གྱི་ལམ་སང་མར་ཐོན་བྱས་ད་ཁོ་རང་གི་ཊུ་ཝི་ཊར་ནང་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་རྦད་དེ་རྫུན་མ་རྫུན་རྐྱང་རེད་ཟེར། ད་དོ་ཤན་དེ་རྦད་དེ་ག་ལ་ད་དེ་གནས་ཚུལ་དེ་ད་ག་ཟེར་ད་བའི་ཌེན་དང་ཁོ་ཚོ་གིས་ཟེར་རྒྱུ་རེད། ད་དེ་བཟོ་ག་ཟེར་ན་ད་ལྟ་ད་ཌོ་ནལ་ཊམ་ད་ལྟ་2024གི་དེ་རེད་ཨ་རིའི་སྲིད་འཛིན་ནང་ལ་ལངས་མཁན་ཞིག་ཁོ་ཆགས་བསྡད་རེད་བ། འོ་དེ་ལངས་མ་ཐུབ་པའི་ཆེད་དུ་ཨ་ནི་དེ་ཟེར་རྒྱུ་རེད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཊམ་འདྲ་ཆ་བཞག་ན་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པའི་ནང་ལ་དེ་འདྲ་གི་ད་ང་ཚོ་ཁ་ལོ་ད་འོས་མི་གལ་ཆེ་ཤོས་ཊམ་ཆགས་བསྡད་ཡོད། ད་སྤྱིར་བཏང་ད་སྤྱི་མཐུན་ཚོགས་པ་ནང་ལ་དེ་འདྲ་གི་སྲིད་འཛིན་ལངས་ཡག་གི་འདོད་པ་ཡོད་རྒྱུ་ཕལ་ཆེར་མི་གསུམ་བཞི་ཡོད་རེད། དེ་ཡིན་ན་འདི་ནང་ནས་ད་ཁོ་གི་བྱེད་ཀྱི་ལ་ཡང་ཁོ་ཐོབ་ཀྱི་ཡང་ཁོ་ལངས་ཐུབ་ཚོད་ལ་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་གདོང་ལ་འཐེན་ཐུབ་མཁན་དེ་ཊམ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཊམ་གྱི་2024ནང་ཐོབ་པའི་ཉེན་ཁ་བཟོ་འདྲ་ཡང་ཡོད་བ། དེ་འདྲ་གི་འགྲེལ་བཤད་བརྒྱབ་བྱས་ཨ་ནི་བའི་ཌེན་དང་ཁོ་ཚོ་ཡི་གང་ལྟར་ད་དེ་འདྲ་གི་གཡོ་སྒྱུ་འཁྲབ་རྒྱུ་རེད་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཅིག་ད་ལྟའི་ཆ་ལ་གང་ལྟར་ད་འདི་ག་རེ་ཟ་ཊམ་གྱིས་བྱས་རོགས་ཆགས་བསྡད་འདུག་ཨོ། ད་ཡིན་ན་ག་ད་ག་ཡིན་ན་མ་ད་ལྟའི་ཆ་ལ་གང་ལྟར་དེ་རིང་གི་ཊམ་གྱིས་སྐྱོན་བརྗོད་བྱེད་ཀྱི་ཡིན་ན་ང་ཚོ་གལ་ཆེ་བ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་འདི་ད་ལྟའི་ཆ་ལ་གང་ལྟར་ཊམ་གྱིས་དེ་རིང་གི་ད་ང་ཚོ་ད་འདི་གི་ཁྲིམས་ནང་འགལ་བའི་ལས་ཀ་དེ་ལ་དེ་འདྲ་གི་ད་ལྟ་ཞིབ་བྱེད་མཁན་ཡིན་ན་ཡང་མ་དེའི་སྒང་ལ་གང་ལྟར་དེ་འདྲ་གི་ལྟ་དེ་མཁན་གྱི་ཚོགས་པ་ཡང་མ་དེའི་ཚོགས་པ་འགོ་ཚུགས་ནས་ད་ལྟ་ཇེག་སི་མིད་ལབ་མཁན་དེ་ཡང་ད་ལྟ་ང་ཚོ་བའི་ཌེན་དང་གན་འབྲེལ་བ་མེད་པའི་བཟོ་འདྲ་ཡང་མ་ད་ལྟ་ཨ་རི་གཞུང་དང་འབྲེལ་བ་མེད་པའི་བཟོ་འདྲ་ཁོ་རང་གང་ལྟར་དེ་རང་དབང་གི་དེ་རིང་གང་ལྟར་ཚོགས་པ་ཚོ་ཡིན་པའི་དེ་རིང་གི་ད་ལྟའི་ཆ་ལ་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། ད་ཡིན་ན་རང་དབང་ག་ཚོད་ཡིན་མིན་ད་ང་ཚོ་ད་ལྟ་གས་གོ་ཚོད་མེད། རྒྱབ་ལོགས་ལ་ག་རེ་མ་ང་ཚོ་གོ་ཚོད་མ་རེད་བ། ད་གང་ལྟར་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་འགྲེལ་བཤད་ཅིག་རྒྱབ་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དཔེར་ན་ད་མདང་དགོང་ད་ལྟ་ཊམ་གྱི་རྙོག་དྲ་དེ་ཡིན་ཚར་རེད་རྗེས་ལ་ད་ང་ཚོ་ཨ་རིའི་གཞུང་གི་ལབ་དགོས་རེད་ཡང་ད་ལྟ་བའི་ཌེན་དེ་ཚོ་ངོས་ནས་ཚིག་ཅིག་ལབ་ཡ་མ་དེ་གང་ལ་གང་ལྟར་ད་དོ་དོ་གང་ལྟར་འབྲེལ་བ་རྩ་བ་ནས་མེད་པའི་དེ་འདྲའི་གང་ལྟར་ད་ཕའི་རྣམ་འགྱུར་སོགས་ཤིག་གང་ལྟར་ཅིག་བསྟན་བསྡད་ཤག་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་ད་ལྟའི་གང་ལྟར་ད་ལྟའི་ཆ་ལ་འོ་རེད་ཡང་གང་ལྟར་ད་ང་ཚོ་ད་དེང་སང་ད་ལྟ་ཌོ་ནལ་ཊམ་ལ་དེ་རིང་གི་སྐྱོན་བརྗོད་དང་ཌོ་ནལ་ཊམ་ལ་གང་ལྟར་ཁྲིམས་དང་འགལ་བའི་དེ་རིང་གང་ལྟར་ད་གནས་ཚུལ་མང་པོ་ཞིག་ཡོང་གི་འདུག་རེད་བ། ད་དེ་འདྲ་ཡོང་གི་ན་གང་ལྟར་ཌོ་ནལ་ཊམ་གྱིས་ནི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ཁོ་ཁྲིམས་ལ་ཐུག་བྱས་གང་ལྟར་ཁོ་བཙོན་ཁང་བླུགས་ཡ་གང་ལྟར་ཁོའི་བཙོན་ཁང་ནས་གང་ལྟར་ཨ་རི་གི་སྲིད་འཛིན་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་གང་ལྟར་ཁོ་ཡིས་གང་ལྟར་ད་ཕའི་སྐད་ཆ་བཤད་འདུག་རེད་བ། ད་ནི་ངའི་གནས་ཚུལ་ད་ལྟ་ཌོ་ནལ་ཊམ་གྱི་ཁ་ལོ་ད་ང་ཚོ་ཁྲིམས་དང་འགལ་བའི་ལས་ཀ་དེ་ཚོ་ལ་གཞིགས་བྱས་ཌོ་ནལ་ཊམ་ལ་ཉེས་པ་ག་རེ་བཀལ་ཐུབ་ཀྱི་འདུག་ཡང་མ་ཌོ་ནལ་ཊམ་ག་ཚོད་བཙོན་ཁང་སུ་བླུགས་པ་ན་དེ་བླུགས་ཚར་རེད་རྗེས་ལ་ཌོ་ནལ་ཊམ་གྱིས་ནི་མུ་མཐུད་དེ་འདྲ་ཨ་རིའི་སྲིད་འཛིན་ལ་ལངས་ཐུབ་ཀྱི་དང་ཐུབ་ཀྱི་ཡིན་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨ་རི་གི་སྲིད་འཛིན་ཊམ་དང་འབྲེལ་བ་ཡོད་པ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བ་འདྲ་བོ་དང་ཡང་མ་དེ་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚེ་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།